སྤྱིར་བཏང་ད་ལྟ་ངེད་ཀྱིས་ཚགས་པར་མར་ཀློག་བྱས། འདི་གི་ནང་ལོགས་ཀྱི་གནས་ཚུལ་མར་མཁོ་འདོན་བྱས་འདྲ་བོ་དེ་1925་ནས་35་གི་བར་གྱི་གནས་ཚུལ་དེ་ཡིན། སྤྱི་ཡོངས་ཀྱི་ཚགས་པར་དེ་མར་ཀློག་ཡོང་དུས་འདི་གི་ནང་ལོགས་ལ་བོད་དོན་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་འདྲ་བོ་ཅིག་འདི་འདྲས་བྱས་བྱས་རིགས་མ་འདྲ་བ་དྲུག་འདྲ་བོ་ཅིག་ཕར་ངོས་འཛིན་བྱེད་ཆོག་པ་འདུག་བསམ་བསམ་འདྲ་བོ་ཅིག་དེ་འདྲས་ཅིག་བྱུང་སོང་། དེ་ད་ཅིག་ག་རེ་ཞུ་དགོས་རེད། སྤྱིར་བཏང་དང་པོ་དེ་དང་གཉིས་པ་དེ་ཅིག་ལོགས་ཀ་དབྱེ་བ་ཕྱེ་བྱས་བྱས་དེ་འདྲས་ཀྱི་ཡང་ཞེ་པོ་དེ་འདྲས་ཕྱེ་མི་འདུག་སྟེ། ཡིན་ནའི་ང་ད་ལྟ་སྤྱིར་བཏང་ཡང་བོད་གཞུང་གི་མཛད་པ་འཕྲིན་ལས་གང་ཡིན་པ་དེ་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ཡང་མིན་ན་སྐུ་མདུན་གྱི་མཛད་པ་འཕྲིན་ལས་ལ་ཆ་འཇོག་བྱེད་དགོས་ཀྱི་ཡོད་པ་སོང་ཙང་ལོགས་ཀ་བཟོ་མི་རུང་པ་འདྲ་བོ་ཞིག་འདུག་སྟེ། ཡང་ཅིག་ད་ལྟ་འདིའི་ནང་ལོགས་ལ་བརྗོད་བྱ་གཙོ་བོ་དེ་༸གོང་ས་13པ་ཆེན་པོའི་གི་ཨ་ནི་མཛད་རྗེས་དང་འབྲེལ་བ་གསལ་སྟོན་བྱེད་དགོས་ཡོད་གསུངས་དུས་དེ་ཉིད་ཕར་ལོགས་ཀ་འདྲ་བོ་ཅིག་བཟོས་བྱས། ༸གོང་ས་13པའི་གི་དམིགས་བསལ་གསར་འགྱུར་གྱི་ནང་ལོགས་ལ་མཚན་འཁོད་བསྡད་པ་དེ་སྡེ་ཚན་གཅིག་བཟོས། ཨ་ནི་ཡང་གཅིག་གཞི་རྩའི་གི་སྐུ་མདུན་གྱི་མཛད་པ་འཕྲིན་ལས་ཡིན་མིན་ལ་མ་ལྟོས་པར་གསར་འགྱུར་ནང་ལོགས་ལ་བོད་གཞུང་གི་གནས་ཚུལ་དང་འབྲེལ་བསྡད་རྒྱུ་དེ་བོད་གཞུང་ཞེས་དབྱེ་བ་ཕྱེ་ནས་བཞག་བཞག་ཡོད། དེ་འདྲའི་འདྲ་བོ་ཅིག་དབྱེ་བ་ཕྱེ་ན་མ་གཏོགས་གཞན་ཆ་ཚང་འདྲ་བོ་ཅིག་༸གོང་ས་13པའི་གི་མཛད་རྗེས་ལ་ཕར་དེ་བྱེད་མཁན་འདྲ་བོ་ཅིག་བྱས་ང་སྟབས་མི་བདེ་བ་འདྲ་བོ་བྱུང་སོང་། དེ་གཅིག་བྱས། དེ་ནས་ད་མཐའ་མ་དེ་དམིགས་བསལ་གྱིས་ཞུ་གི་མེད། ཚོང་གི་གནས་ཚུལ་ཅིག་སླེབས་ཀྱི་འདུག་དེ་སྤྱི་ཡོངས་ཀྱི་ད་1925་ནས་35བར་གྱི་དམིགས་བསལ་གནས་ཚུལ་གང་ཡང་རེད་མི་འདུག་དེ་རྒྱུན་ལྡན་གྱི་གནས་ཚུལ་འདྲ་བོ་ཅིག་ཡིན་པ་སོང་ཙང་ད་སྤྱི་ཁོག་འདྲ་བོ་ཅིག་ངོ་སྤྲོད་ཞུ་ཡས་ཀྱི་ཆེད་དུ་འདི་ནང་བྲིས་པ་ཙམ་ཡིན་མ་གཏོགས་གནས་ཚུལ་གཞན་དག་སྤྱི་བཏང་གཅིག་པ་ཡིན་པ་སོང་ཙང་ངས་འདི་ནས་ལོགས་སུ་བཏོན་ནས་ཞུ་དགོས་གལ་མེད་ཀྱོག་འདྲ་བོ་ཅིག་རེད། དེ་འདྲ་འདྲ་བོ་ཅིག་ཡིན་སོང་ཙང་ད་ངས་ཨ་ལས་དུས་ཚོད་འཆར་འགོད་གནང་བཞག་པ་འདི་གི་ནང་ལོགས་ལ་ག་ཚོད་འགྲོ་ཐུབ་ཀྱི་ཡོད་མེད་འདྲ་བོ་ཅིག་འདི་ངེས་ཚོད་འདྲ་བོ་མི་འདུག་སོང་ཙང་ཨ་ལས་མདོར་བསྡུས་མདོར་བསྡུས་འདྲ་བོ་ཆ་ཚང་ཅིག་མར་འགྲོ་གི་ཡིན། དུས་ཚོད་ལྷག་པ་ཡིན་པ་ཡིན་ན་ཡང་ཕར་ཚུར་ང་རང་ཚོ་བགྲོ་གླེང་འདྲ་བོ་དེ་འདྲ་གནང་ཡ་ཡོང་གི་རེད་བསམ་གྱི་འདུག་གཅིག་དང་། ད་དེ་འདྲ་འདྲ་བོ་ཅིག་རེད་ཤག་དང་པོ་དེ་མཚོ་སྐོར་བའི་སྐོར་ཅིག་སླེབས་ཀྱི་འདུག་མདའ་དཔོན་མཚོ་སྐོར་བ་ཞེས་བྱས། 1920་དང་དེ་འདྲའི་གི་གཡས་གཡོན་ལ་ད་ང་ཚོའི་དམག་སྤྱི་ཆེན་པོ་ཚ་རོང་ཟླ་བཟང་དགྲ་འདུལ་གྱི་འོག་ལ་མདའ་དཔོན་དེ་འདྲ་མང་པོ་བྱོན་ཡོད་རེད། འདི་གི་ནང་ལོགས་ནས་མཚོ་སྐོར་བ་ཞེས་བྱས་ཡང་ཅུང་སྐད་གྲགས་ཆེ་འདྲ་བོ་ཅིག་བྱས། ཁོ་རང་1920་དང་དེ་འདྲའི་གི་ལོ་ཚོད་ཀྱི་ནང་ལོགས་ལ་ཡང་བྱེད་རྩོལ་འདྲ་བོ་ཅིག་གི་རྐྱེན་པས་མདའ་དཔོན་གྱི་གོ་གནས་ནས་མར་གནས་དབྱུང་ལ་བཏང་ཡོད་རེད། སོང་ཙང་འོ་དེ་གི་སྐོར་ཅིག་སླེབས་ཀྱི་འདུག་ད་འདི་1900། ད་ལྟ་ད་དུང་ཞུ་ཡས་ཅིག་ལ་འདི་ག་རེ་ཟེར་དགོས་རེད། ཚུར་ཕྱོགས་ཀྱི་ཡིག་ཆུང་གི་ནང་ལོགས་ལ་ཕྱི་ལོ་1928་ཟེར་གསལ་བསྡད་རྒྱུ་དེ་འདི་ཡིན། ཚགས་པར་ནང་ལོགས་ཀྱི་ཚགས་པར་བཀོད་ཡས་ཀྱི་ལོ་ཚིགས་འདི་བྱས། ཨ་ནི་འདི་དཀྱིལ་མ་གི་ཡི་གེ་ཆེན་པོ་འདི་གནས་ཚུལ་རང་འདི་བྱས། ཕར་ཕྱོགས་འདི་ནས་ད་ལྟ་ཐོས་ཟེར་བྲིས་བཞག་རྒྱུ་དེ་ཚགས་པར་འདི་གི་ནང་ལོགས་ལ་གནས་ཚུལ་བཀོད་སྟངས་འདྲ་བོ་ཞིག་ག་འདྲས་བཀོད་ཡོད་རེད་ཟེར་ཆོག་ར། བཀོད་སྟངས་འདྲ་བོ་དེ་གཅིག་ཁོ་རང་གིས་ཐོས་བྱས་བཀོད་བཞག་རྒྱུ་ཡིན་པ་སོང་ཙང་ངས་དེ་འདྲའི་འདྲ་བོ་ཞིག་ག་རེ་ཟེར་དགོས་རེད། ཡང་འདི་ཚགས་པར་འདི་གི་ནང་ལོགས་ལ་འབའ་བུ་མཐར་ཕྱིན་ལགས་ཁོ་རང་རང་གིས་གསར་འགྱུར་མར་བཀོད་གནང་དུས་ཡང་མིན་ན་གསར་འགྱུར་བྲིས་གནང་དུས་ཁ་ཤས་ཁོ་རང་གིས་ཐོས་པ་དང་ཁ་ཤས་ཁོ་རང་གིས་ཡང་ག་རེ་ཟེར་དགོས་རེད། གཟིགས་པ་དེ་འདྲ་ཞུ་ཆོག་གི་ར། ཡང་ཁ་ཤས་ཁོ་རང་གིས་ཡང་ཅིག་བཤུས་པའི་དེ་འདྲའི་གནས་ཚུལ་སླེབས་ཀྱི་འདུག་སོང་ཙང་ཡང་ཁ་ཤས་ཕབ་བསྒྱུར་བཤུས་པ་དེ་འདྲ་ཡོང་གི་འདུག་སོང་ཙང་ད་ལྟ་འདི་ལ་ཐོས་བྲིས་བཞག་འདིར་སོང་ཙང་དང་པོ་དེ་མདའ་དཔོན་མཚོ་སྐོར་བའི་སྐོར་དེ་ཅིག་སླེབས་ཀྱི་འདུག་སོང་ཙང་འདི་ཡང་ཅིག་1928་ཀྱི་ལོ་ནང་ལོགས་ལ་གནས་ཚུལ་དེ་བཀོད་གནང་བྱས། གནས་ཚུལ་གྱི་རྣམ་པ་འདྲ་བོ་དེ་ལ་མདའ་དཔོན་མཚོ་སྐོར་བ་དེ་དེའི་སྔོན་ལ་གནས་དབྱུང་གནང་བ་རེད། ཨ་ནི་ད་ལྟ་གི་དུས་ཚོད་ལ་ཨ་ནི་མདའ་ཚབ་ལ་ཡར་བསྐོ་བཞག་གནང་བ་རེད། འདི་འདྲས་ཀྱི་གནས་ཚུལ་ཅིག་ཡོང་གི་འདུག་ད་དེ་རྒྱབ་ལྗོངས་ཞུ་དོན་མ་དགོས་བྱས་ཚགས་པར་ནང་གང་ཡོད་པ་དེ་མར་ཐད་ཀར་ཞུས་བཞག་ན་འགྲིག་གི་འདུག་བསམ་བསམ་འདྲ་བོ་ཅིག་རེད་ཤག་ཡིན་ན་ཡང་སྐབས་དེའི་དུས་སུ་ད་མཚོ་སྐོར་བ་དེ་ཡང་མདའ་ཚབ་ལ་བསྐོ་བཞག་གནང་དགོས་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ན། ང་ཚོའི་གི་ཀོང་པོ་གི་སྤོ་བོ་ཀ་གནམ་སྡེ་པ་ཟེར་དེ་གི་ཡང་གཞུང་ཕྱོགས་ལ་གྱེན་ལོག་འདྲ་བོ་བྱུང་པ་ཡིན་པ་སོང་ཙང་དེ་འདྲས་ཀྱི་དགོས་མཁོ་འདྲ་བོ་ཞིག་མེད་ན་བསམ་བསམ་འདྲ་བོ་ཅིག་རེད་ཤག་དེ་རེད་ཤག་སོང་ཙང་མཚོ་སྐོར་གྱི་སྐོར་གྱི་གནས་ཚུལ་དེ་ཐོག་མར་ཡ་ག་རེ་ཞུ་དགོས་རེད། ཅིག་མདའ་ཚབ་ལ་ཡང་གནས་སྤར་བྱུང་པ་ནས་བྱས་རིམ་པ་བཞིན་དུ་མར་བསྐོས་བྱས་སྤོ་བོ་བཏུལ་བ་དང་། ཨ་ནི་མཐའ་མ་མཐའ་མ་1929་གི་ལོ་མཇུག་དུ་བ་ཅིག་ལ་མདའ་དཔོན་ལ་ཡང་བསྐོ་བཞག་གནང་བའི་བར་གྱི་གནས་ཚུལ་ཆ་ཚང་འདྲ་བོ་ཅིག་འདི་ནང་ལ་སླེབས་བསྡད་ཀྱི་འདུག་ཅིག་མདའ་ཚབ་ལ་ཡང་བསྐོ་བཞག་གནང་། སྤོ་བོ་ལ་དམག་རྒྱག་ག་ཕེབས། ཨ་ནི་སྤོ་བོ་གི་དམག་གི་བྱེད་སྤྱོད་འདྲ་བོ་ཅིག་ལ་ཨ་ནི་ཡང་ག་རེ་ཞུ་དགོས་རེད། ད་མདའ་དཔོན་ལ་ཡང་བསྐོ་བཞག་གནང་པ་རེད། གནས་ཚུལ་འདི་ཆ་ཚང་འདྲ་བོ་ཅིག་འདི་ནང་ཅིག་ཡོང་བསྡད་ཀྱི་འདུག་འོ་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་ནས་གཉིས་པ་དེ་ད་ག་རེ་ཞུ་དགོས་རེད། 1929་གི་གནས་ཚུལ་བྱས། འདི་ཡང་འདི་རེད་ཤག་ག་རེ་ཞུ་དགོས་རེད། བོད་གཞུང་དང་རྒྱ་ནག་གཉིས་ཀྱི་བར་གྱི་ཕྱི་འབྲེལ་གྱི་གནས་ཚུལ་འདྲ་བོ་ཅིག་རེད་ཤག་གཞི་རྩའི་ནམ་རྒྱུན་ད་ངས་ང་ཚོ་སྤྱི་བཏང་གི་གནས་ཚུལ་འདྲ་བོ་ཞུ་མི་འདི་ན་གང་ཡོད་པ་དེ་མར་ཞུས་བཞག་ཡང་འདི་ན་ངའི་བསམ་ཚུལ་འདྲེས་འགྲོ་ས་རེད་བསམ་བསམ་འདྲ་བོ་ཞིག་སླེབས་ཀྱི་འདུག་ད་འདི་གི་ནང་ལོགས་འདི་ཅིག་སླེབས་ཀྱི་འདུག 29་གི་ནང་ལོགས་ལ། པེ་ཅིང་ལ་ཡོད་བསྡད་པའི་གི་ཨུ་ཏན་ཛ་ས་ཞེས། ད་དེ་ཁོ་རང་གི་གོ་གནས་རེད་དོ། ཁོ་རང་གི་མཚན་རང་དེ་བསྟན་འཛིན་དཔལ་འབྱོར་ཡིན་ནས་ཅིག་ཞུ་གི་འདུག་འདི་འདྲའི་འདྲ་བོ་ཅིག་པེ་ཅིང་ལ་ཡོད་བསྡད་པའི་གི་ཨུ་ཏན་ཛ་ས་དེ་ཨ་ནི་རྒྱ་ནག་གི་རྒྱལ་ས་ནན་ཅིང་ལ་ཕྱིན་བྱས་ཨ་ནི་རྒྱ་ནག་གི་དཔོན་རིགས་ཁག་ཐུག་འཕྲད་བྱས་ཡོད་རེད། ཐུག་འཕྲད་བྱས་བྱས་ཁོ་རང་གིས་རྒྱ་ནག་གི་དཔོན་རིགས་དེ་ཚོ་ལ་ག་རེ་ཞུ་གི་ཡོད་རེད་ལབ་པ་ཡིན་པ་ནི། ང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་མངགས་གཏོང་གནང་པ་ཟེར་བ་རེད། ཡང་མིན་ན་བསྐོ་བཞག་ཟེར་བ་རེད། ཡང་མིན་ན་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཅིག་ཡིན། སྐུ་ཚབ་བྱས་བྱས་ཨ་ནི་བོད་དང་རྒྱ་ནག་གཉིས་ཀྱི་གནས་ཚུལ་དང་འབྲེལ་བའི་སྐོར་ལ་བཀའ་མོལ་ཞུ་ཡས་ཀྱི་ཨ་ནི་ ག་རེ་ཟེར་དགོས་རེད། འགོ་འཛུགས་འདྲ་བ་བྱས་བྱས་ལ་ང་དེ་མངགས་གཏོང་གནང་སོང་། ཨ་ནི་མ་ཟད་ཨ་ནི་ད་ལྟ་འདི་འདྲས་ཀྱི་གནས་ཚུལ་དེ་ལ་ཆོག་མཆན་འདྲ་བ་ཅིག་ཡོད་པ་ཡིན་པ་ན་ལོ་མཇུག་ཏུ་བ་བྱས་ནས་བོད་གཞུང་གི་སྐུ་ཚབ་ཅིག་མར་རྒྱ་ནག་ལ་དེ་འདྲས་ཕེབས་ཡས་ཀྱི་འཆར་གཞི་ཡོད་རེད། དེ་ཚོའི་སྒང་ལ་ཨ་ནི་ཞལ་བཞེས་འདྲ་བ་ཅིག་གནང་རོགས་གནང་ཟེར་བྱས་འདི་འདྲས་ཀྱི་བཀའ་མོལ་འདྲ་བ་ཅིག་གི་ཆེད་དུ་ཁོ་རང་མར་ད་ཅིག་ག་རེ་ཟེར་དགོས་རེད། བོད་ནས་ཐད་ཀར་ཕེབས་བསྡད་རྒྱུ་དེ་འདྲས་རེད་མི་འདུག་པེ་ཅིང་ནས་ནན་ཅིང་ལ་ཕེབས་ཀྱི་འདུག་འདི་འདྲས་ཀྱི་བཀའ་མོལ་འདྲ་བ་བྱུང་ཤག་ད་འདི་གི་སྐད་ཆ་ཚོ་རེད། ཡང་མིན་ན་འདི་གི་གནས་ཚུལ་དེ་མུ་མཐུད་ནས་རྒྱུན་མཐུད་བྱས་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་རྒྱ་ནག་ལ་ཕེབས་ཡས་བྱོས་ར། དེ་ཡང་གནས་ཚུལ་དེ་རྒྱུན་མཐུད་བྱས་དང་པོ་དེ་ཨུ་ཚན་ཛ་ས་ཟེར་བྱས་ད་དེ་པེ་ཅིང་ནས་ཕེབས་ཡས་དང་། དེའི་རྗེས་ལ་ང་ཚོ་གི་གཡུང་དྲུང་དགོན་པའི་གི་མཁན་པོ་ཀུན་མཁྱེན་འབྱུང་གནས་ཕེབས་ཡས་དང་། ཡང་རྒྱ་ནག་ནས་ཡར་མན་ཅིང་ཟེར་ཡས་དེ་ཚོ་ཡར་ཡོང་ཡས་དང་། དེ་ཚོ་སྐོར་གྱི་གནས་ཚུལ་ཆ་ཚང་འདྲ་བ་ཅིག་འདིའི་ནང་ལ་མཐོང་བསྡད་ཀྱི་འདུག་དེར་ཡིན་པ་ཡིན་ནའི་གནས་ཚུལ་དེ་ཚོ་བཀོད་ཡས་ཆ་ཚང་འདྲ་བ་ཅིག་རྒྱ་ནག་གི་ཚགས་པར་ནང་ལོགས་ནས་ཚུར་བཤུས་བཞག་ཡོད་རེད་ཤག་ད་ལྟ་འདིའི་ནང་ལོགས་ལ་ཡི་གེ་ཆུང་ཆུང་འདི་ནང་ལོགས་ལ་ནན་ཅིང་ཚགས་པར་ཟེར་བྲིས་བཞག་ཡའི་རྒྱུ་མཚན་འདྲ་བ་དེ། རྒྱ་ནག་ནན་ཅིང་ལ་རྒྱ་ནག་གཞུང་ཁོ་རང་ཚོ་གི་རེད། ད་ཁྱབ་བསྒྲགས་ཀྱི་ཆེད་དུ་ཡིན་ནའི་འདྲ། ག་རེ་ཡིན་ནའི་འགྲིག་གི་འདུག་ད་གནས་ཚུལ་གྱི་ངོ་བོ་འདྲ་བ་དེ་འདི་འདྲས་ཀྱི་རྣམ་པ་འདྲ་བ་བྱས་བྱས་མར་འགྲེམས་སྤེལ་བྱས་བཞག་རྒྱུ་དེ་ནི་ཚུར་བཤུས་བཞག་རྒྱུ་འདྲ་བ་ཅིག་རེད་དོ། བཤུས་བཞག་རྒྱུ་དེ་ཁོ་རང་གིས་བཀའ་བློན་སྦུག་ལ་བོད་ཡིག་ནང་ལོགས་ལ་ཚུར་བསྒྱུར་བྱས་དེ་གནང་བཞག་གི་འདུག་དེ་རེད་སོང་ཙང་ཡང་འདི་གི་གནས་ཚུལ་འདྲ་བ་གཅིག་དེ། ཐད་ཀར་རྒྱལ་བ་རིན་པོ་ཆེ་གི་མཚན་གསོལ་འདྲ་བ་མེད་པ་ཡིན་པ་ཡིན་ནའི་ཨུ་ཏན་ཛ་ས་གི་ནན་ཅིང་གི་དཔོན་རིགས་དེ་ཚོ་ལ་ང་སྐུ་མདུན་གྱི་སྐུ་ཚབ་ཡིན་ཟེར་བྱས། ཨ་ནི་རྒྱ་བོད་འབྲེལ་བའི་གི་གནས་ཚུལ་དང་འབྲེལ་བའི་སྐོར་ལ་བཀའ་མོལ་ཞུ་ཡི་ཡོད་ཟེར་ནས་ཁོང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཡིན་པ་ལ་ངོས་ལེན་བྱས། ངོས་ལེན་བྱས་བྱས་ཨ་ནི་འདིའི་གི་མཇུག་ལ་མུ་མཐུད་ནས་སྐུ་མདུན་གྱི་སྐུ་ཚབ་རྒྱ་ནག་ལ་ཕེབས་དང་། ཨ་ནི་རྒྱ་ནག་གཞུང་གི་སྐུ་ཚབ་ཡར་ལྷ་ས་ལ་ཡོང་བྱས་སྐུ་མདུན་མཇལ་ཡ་དེ་འདི་འདྲའི་གི་གནས་ཚུལ་ཟེར་བ་རེད། ཡང་མིན་ན་ཕྱི་འབྲེལ་གྱི་རིམ་པ་ཅིག་འགྲོ་བསྡད་ཀྱི་འདུག་འདི་འདྲའི་གི་གནས་ཚུལ་ཅིག་གསལ་བསྡད་ཀྱི་འདུག་ཨ་ལས་ངས་རགས་པ་འདི་འདྲའི་འདྲ་བ་ཅིག་ཞུས་བཞག་གི་འདིར། འདི་གནས་ཚུལ་མདོར་བསྡུས་འདྲ་བ་ཅིག་རེད་ཤག་ག་རེ་ཟེར་དགོས་རེད། 29་གི་ལོ་དེ་ལ་ད་ལྟ་ང་ཚོ་གི་རྩིས་དཔོན་ལུང་ཤར་ཡར་བསྐོ་བཞག་གནང་པ་རེད། དེ་ཙམ་ཞིག་མ་གཏོགས་ག་རེ་བྱས་ནས་བསྐོ་བཞག་གནང་པ་དེ་འདི་འདྲས་ཀྱི་རྒྱབ་ལྗོངས་ཅིག་མི་འདུག་ཁོ་རང་གིས་བསྐོ་བཞག་གནང་པ་རེད། ཨ་ནི་བསྐོ་བཞག་གནང་པ་དེ་ལ་འབའ་བུ་མཐར་ཕྱིན་ལ་ཁོ་རང་གི་ངོས་ནས་ག་རེ་ཞུ་དགོས་རེད། དེ་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཡོད་ཟེར་ར། ཁོ་རང་གི་ངོས་ནས་དེ་འདྲས་ཀྱི་འཚམས་འདྲི་གནང་བཞག་རྒྱུ་འདྲ་བ་ཞིག་མ་གཏོགས་རྒྱབ་ལྗོངས་ཀྱི་གནས་ཚུལ་ཟེར་ནས་གནས་ཚུལ་མང་པོ་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། དེ་ནང་བྲིས་གནང་མི་འདུག་དེ་འདྲས་ཀྱི་གནས་ཚུལ་འདྲ་བ་ཅིག་ཡིན། འདི་ད་ངས། ད་འདི་མུ་མཐུད་ནས་ད་ག་རང་རེད་ཤག་ད་ཅི་ང་ཚོ་གི་ཨུ་ཏན་ཛ་ས་གི་གནས་སྟངས་འདི་ལས་བརྒྱུད་བྱས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་རྒྱ་ནག་ནས་ཡར་མི་གཅིག་བཏང་ཡོང་དགོས་འདུག་འདིར་ད་གཡུང་དྲུང་ཛ་ས་ཟེར་བྱས་ཁོ་རང་གི་མཚན་ལ་དཀོན་མཆོག་འབྱུང་གནས་ཞུ་གི་འདུག་ཁོ་རང་ཨ་ནི་ནན་ཅིང་ལ་མར་ག་རེ་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་བྱས་བྱས། ད་སྤྱིར་བཏང་ཡང་བརྒྱུད་རིམ་འདྲ་བོ་ཅིག་བཤད་བསྡད་པ་ཡིན་པ་ན་ཁོ་རང་དང་པོ་ག་རེ་ཟེར་དགོས་རེད། རྒྱ་ནག་ལ་ཡོད་པ་དེ་ཨ་ནི་ཡར་བོད་ལ་ཕེབས་དུས་ཁོ་རང་བརྒྱུད་བྱས་ཨ་ནི་ཡར་བོད་ལ་ཡི་གེ་ཡར་བཏང་ཡོད་རེད། གོང་ས་མཆོག་ལ་བཏང་པ་བྱས། ཨ་ནི་གོང་ས་མཆོག་གིས་མར་ལ་ཁོ་རང་རྒྱལ་བ་རིན་པོ་ཆེ་རང་གི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་མར་བཏང་གནང་བྱས་ག་རེ་ཟེར་དགོས་རེད། རྒྱ་ནག་ལ་ད་རྒྱ་ནག་དང་བོད་གཉིས་ཀྱི་བར་གྱི་གནས་ཚུལ་འདྲ་བོ་ཞིག་ཟེར་དགོས་རེད། ཡང་མིན་ན་ཕྱི་འབྲེལ་གྱི་གནས་ཚུལ་དེ་ཚོ་གི་བར་ལ་གྲོས་མོལ་གནང་ཡག་གི་ཆེད་དུ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་མར་བཏང་གནང་བཞག་རྒྱུ་ཅིག་རེད་ཤག་སོང་ཙང་དེ་ཡང་མུ་མཐུད་ནས་ཕྱི་འབྲེལ་དང་འབྲེལ་བ་ཡོད་རྒྱུ་སྐོར་དེ་རེད། འདི་ཡང་གནས་ཚུལ་འདྲ་བོ་དེ་མར་མཁོ་སྤྲོད་བྱེད་སྟངས་འདྲ་བོ་དེ་གནས་ཚུལ་མང་པོ་ཅིག་འདི་ནས་མར་མཁོ་སྤྲོད་བྱས་བཞག་འདུག་བོད་སོག་གཟའ་འཁོར་རེའི་གསར་འགྱུར་ག་རེ་ཞུ་དགོས་རེད། ད་གསར་འགྱུར་ཟེར་ཆོག་ར། དེ་བོད་དང་སོག་པོ་གི་གནས་ཚུལ་དང་འབྲེལ་བ་ཡོད་རྒྱུ་ནན་ཅིང་ནས་མར་ག་རེ་ཟེར་དགོས་རེད། ཚགས་པར་ཅིག་བཏོན་ཡོང་གི་འདུག་ད་བོད་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་ཆ་ཚང་འདྲ་བོ་ཅིག་འདི་ནས་མར་བཤུས་བཞག་རྒྱུ་ཟེར་དགོས་རེད། ཡང་མིན་ན་ཕབ་བསྒྱུར་གནང་བཞག་རྒྱུ་འདྲ་བོ་ཆོག་ར། འདི་འདྲས་ཀྱི་གནས་ཚུལ་ཅིག་རེད། འདི་རེད་ཤག་གནས་ཚུལ་འདི་ཚོ་གཞི་རྩའི་ད་ང་ཚོ་ལ་ཁ་གསལ་པོ་འདྲ་བོ་ཆགས་ཀྱི་འདུག་དེ་ཡང་ཅིག་ག་རེ་ཟེར་དགོས་རེད། རྒྱབ་ལྗོངས་འདྲ་བོ་དེ་ལ་ཏིས་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ཁྱབ་བསྒྲགས་ཀྱི་རྣམ་པ་འདྲ་བོ་ཅིག་བོད་དང་རྒྱ་ནག་གི་གནས་ཚུལ་འདི་ཚོ་གི་བར་ལ་བོད་རྒྱ་ནག་གི་ཆ་ཤས་ཀྱི་རྣམ་པ་མཚོན་ཡ་དང་སྐུ་མདུན་གྱིས་རྣམ་པ་འདི་ལྟ་བུ་ཅིག་ཞལ་བཞེས་ཀྱི་ཐོག་ནས་རྒྱ་ནག་ལ་མར་འབྲེལ་བ་གནང་གི་ཡོད་རེད་ཟེར་ཆོག་ར། འདི་འདྲའི་གི་རྣམ་པ་འདྲ་བོ་ཅིག་འདི་གསར་འགྱུར་འདི་ཚོ་གི་ནང་ནས་མར་མངོན་ཡོང་གི་འདུག་སོང་ཙང་འདི་ཡང་ཅིག་རྒྱ་ནག་ཁོ་རང་ཚོ་གི་བཏོན་བཞག་རྒྱུ་ཡི་སྐད་ཆ་ཚགས་པར་ཅིག་ཡིན་དུས་ག་རེ་ཟེར་དགོས་རེད། འདི་འདྲ་བའི་གནས་ཚུལ་ཅིག་ད་ཁོང་ཚོས་མར་མཁོ་སྤྲོད་བྱས་ཡོང་གི་ར། སོང་ཙང་འདི་འདྲའི་གི་གནས་ཚུལ་འདྲ་བོ་ཅིག་རེད་ཤག་ད་ངས་མདོར་བསྡུས་མདོར་བསྡུས་འདྲ་བོ་འདུག་ཅིག་མར་ཞུས་བཞག་ན་འགྲིག་གི་རེད་བསམ་བསམ་འདྲ་བོ་ཅིག་རེད། དེར། 30་ཐམ་པའི་གི་ལོ་དེ་ལ་སྐུ་མདུན་གྱི་བཀའ་ཡིག་ག་རེ་ཞུ་དགོས་རེད། གོར་ཁ་ཟེར་བ་ར། ད་དེང་སང་ཡིན་ན་བལ་པོ་ཞུ་དགོས་ར། གོར་ཁའི་གི་རྒྱལ་པོ་ལ་གནང་བཞག་རྒྱུ་གི་བཀའ་ཡིག་ཅིག་སླེབས་ཀྱི་འདུག་ཡིན་རྒྱུ་གསར་འགྱུར་ཁོ་རང་གི་ནང་ལོགས་ལ་བལ་ཡུལ་དང་བོད་གཉིས་བར་ལ་དཀའ་ངལ་འཕྲད་བྱས་ཨ་ནི་འདི་འདྲའི་གི་ག་རེ་ཟེར་དགོས་རེད། མཚམས་རེ་དམག་ཤོར་ཡ་དང་དམག་ཤོར་ཡ་དེ་གི་ནང་ལོགས་ལ་ཡང་དབྱིན་ཇི་གིས་བར་དཔང་བྱས་བྱས་མཐུན་སྒྲིལ་བྱས་པ་རེད་ཟེར་སྐད་ཆ་དེ་འདྲའི་སླེབས་ཅིག་སླེབས་ཀྱི་འདུག་ཡང་འདི་གི་ནང་ལོགས་ལ་ག་རེ་ཟེར་དགོས་རེད། སྐུ་མདུན་གྱི་བཀའ་ཤོག་ཆ་ཚང་འདྲ་བོ་ཅིག་བཀའ་ཤོག་ཟེར་བ་ར། དེ་འདྲའི་ཆ་ཚང་འདྲ་བོ་ཅིག་གོར་ཁ་གི་ཚགས་པར་ནང་ལོགས་ལ་བཀོད་བཞག་རྒྱུ་ཅིག་ཚུར་བཤུས་ནས་འདི་ནང་ལ་ཕབ་བསྒྱུར་བྱས་བཞག་འདུག་འདི་རེད་ཤག་བཀའ་ཡིག་འདི་གི་ནང་དོན་གཙོ་བོ་འདྲ་བོ་དེ་འདི་རེད་ཤག་ད་གོར་ཁ་དང་བོད་གཉིས་བར་ལ་སྐབས་དེ་དུས་དཀའ་ངལ་འདྲ་བོ་ཞིག་ག་རེ་འཕྲད་ཀྱི་འདུག་ཞུས་པ་ཡིན་པ་ཡིན་ན། ལྷ་སའི་གི་ནང་ལོགས་ལ་ད་ལྟ་གོར་ཁའི་གི་མི་ཁུངས་ཡིན་པ་བྱས་ལ་བོད་གཞུང་གི་ཉེན་རྟོག་པ་དེ་ཚོས་ཀྱིས་ག་རེ་ཟེར་དགོས་རེད། ད་གོར་ཁའི་གི་ཁང་དེ་ག་རེ་ཟེར་དགོས་རེད། ད་ཅིག་གོར་ཁ་གི་ལྷ་ས་ལ་བསྡད་མཁན་གྱི་གོར་ཁའི་གི་དཔོན་པོ་དེ་གིས་ཁོ་རང་གི་ལས་ཁུངས་ཀྱི་ནང་ལོགས་ལ་ཟེར་དགོས་རེད། ཁོང་ཚོའི་གི་ར་བའི་ནང་ལ་འཛུལ་བ་ཡིན་པ་ན་བོད་གཞུང་གི་དཔོན་རིགས་ཀྱིས་ཁོང་ཚོ་ལ་ལག་པ་འཆང་ཆོག་གི་མི་འདུག་སྐབས་དེ་དུས་ང་ཚོའི་གི་ཉེན་རྟོག་པ་དེ་ཚོས་བྱེད་རྩོལ་བྱུང་བྱས། ཁོ་ལ་འདི་ལྟ་བུའི་གི་ཨ་ནི་ག་རེ་ཟེར་དགོས་རེད། གོར་ཁའི་གི་ལས་ཁུངས་ནང་ལོགས་ནས་ཟེར་དགོས་རེད། ཡང་མིན་ན་འདི་ནང་ལོགས་ནས་ཚུར་འཛིན་བཟུང་བྱས་ཀྱི་ཉེས་པ་དེ་འདྲའི་འདྲ་བོ་ཅིག་བཙལ་ཡོང་དུས་ཨ་ནི་གོར་ཁ་གི་འདི་ལ་འགྲིག་གི་མི་འདུག་ཁྲིམས་འགལ་ཡིན་ཟེར་བྱས་ག་རེ་ཟེར་དགོས་རེད། བོད་གཞུང་ལ་ཚུར་མཛད་དཀའ་འདྲ་བོ་ཞེ་པོ་ཅིག་བཟོས་ཡོང་དུས་ཨ་ནི་བོད་གཞུང་གི་འདི་གི་ག་རེ་ཟེར་དགོས་རེད་ད། ལྡོག་ཕྱོགས་ལ་ཟེར་ནའི་འགྲིག་གི་འདུག་ཡང་མིན་ན་ག་རེ་ཞུ་དགོས་རེད་ད། ང་ཚོས་འདི་ལྟ་བུའི་གི་ཨ་ནི་བྱེད་སྲོལ་བྱུང་བ་དེ་ལ་དགོངས་དག་ཟེར་འབྱོར་བ་དེ་འདྲས་ཀྱི་ཡི་གེ་འདྲ་བོ་ཅིག་རེད། བཀའ་ཡིག་དེ་གི་ནང་དོན་རྡོག་རྡོག་འདྲ་བོ་དེ་ད་ལྟ་ལྷ་ས་ལ་ང་ཚོས་གི་ཉེན་རྟོག་པའི་གི་ཁོངས་ནས་དེ་ལྟ་བུའི་ལས་ཀ་བྱེད་སྲོལ་བྱུང་བ་དེ་ལ་ཁྱེད་རང་གིས་དགོངས་དག་ཟེར་ཞུ་དགོས་ཀྱི་ལབ་ཀྱི་འདུག་ངས་དགོངས་དག་ཞུ་གི་ཡིན་ཟེར་འབྱོར་ར། དགོངས་དག་ཞུ་གི་ཡིན། ཨ་ནི་ཡིན་ནའང་མ་འོངས་པའི་དུས་ཚོད་ཀྱི་ནང་ལོགས་ལ་གོར་ཁ་དང་བོད་གཞུང་གི་འབྲེལ་བ་དེ་བུ་སྤུན་ལྟ་བུའི་གི་འབྲེལ་བ་ཅིག་གནའ་སྔ་མོ་ཡང་འདུག་སེ་གནས་པ་རེད། མ་འོངས་པ་ལ་ཡང་དེ་ལྟ་བུ་གནས་ཡས་ལ་ཁྱེད་རང་གི་ངོས་ནས་ཨ་ནི་ག་རེ་ཟེར་དགོས་རེད་ད། ཅིག་ང་ཚོ་ཅིག་སྐད་ཆ་དེང་སང་བཤད་སྟངས་འདྲ་བོ་བྱས་ནས་ཤུགས་རྒྱབ་རོགས་གྱིས། ང་ཚོའི་ངོས་ནས་དེ་ལྟ་བུ་ཅིག་ཨ་ནི་ལས་ཀ་བྱེད་ཀྱི་ཡོད་ཟེར་འདི་འདྲས་ཀྱི་རྣམ་པ་འདྲ་བོ་ཞིག་སོང་ཙང་ངོ་བོ་འདྲ་བོ་དེ་ད་ག་རེ་ཟེར་དགོས་རེད། བལ་པོའི་གི་རྒྱལ་པོ་ལ་སྐུ་མདུན་གྱིས་བོད་གཞུང་གི་དཔོན་རིགས་ཀྱི་བྱེད་སྤྱོད་ལ་དགོངས་དག་ཟེར་འདི་འདྲས་ཀྱི་ཞུ་ཡས་ཀྱི་བཀའ་ཡིག་འདྲ་བོ་ཅིག་རེད་ཤག་འདི་འདྲས་འདྲ་བོ་ཅིག་འདི་མདོར་བསྡུས་འདྲ་བོ་ཅིག་དེ་འདྲས་ཅིག་རེད་ཤག་དེ་ནས་འདི་འདི་རེད་ཤག་ད་མུ་མཐུད་ནས་རྒྱ་ནག་དང་བོད་གཉིས་ཀྱི་བར་གྱི་ག་རེ་ཞུ་དགོས་རེད། སྐུ་ཚབ་ཡར་མར་འགྲོ་ཡས་ཀྱི་སྐད་ཆ་འདྲ་བོ་དེ་རེད་དོ། དེ་རེད་ཤག་ད་ད་ལྟ་ང་ཚོ་འདི་གི་ནང་ལོགས་ལ་ཐོག་མ་དེ་ལ་པེ་ཅིང་ལ་ཡོད་རྒྱུ་གི་ཨུ་ཏན་ཛ་ས་ནན་ཅིང་ལ་ཕེབས་བྱས། དེ་ནས་ཨ་ནི་ག་རེ་ཟེར་དགོས་རེད། གཡུང་དྲུང་དགོན་པའི་གི་མཁན་པོ་ཀུན་བྱ་ཇུ་ནས་ཡར་ཕེབས་དང་མར་ལ་སྐུ་ཚབ་བཏང་ནས་བྱས། དེ་ནས་ཡང་བསྐྱར་ག་རེ་ཟེར་དགོས་རེད། རྒྱ་ནག་ནས་ཡར་ཕོ་ཉ་ཅིག་སླེབས་ཀྱི་འདུག་དེ་ཡི་ལིའུ་མེན་ཆིང་ཟེར་མིང་ད་དེ་འདྲའི་འདྲ་བོ་ཅིག་བྲིས་བཞག་ཡོད་འདུག་ཡིན་ནའི་ད་གསར་འགྱུར་ཁོ་རང་གི་ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་བྱས། ཨ་ནི་ཡང་གསར་འགྱུར་ཁོ་རང་གི་ནང་ལོགས་ལ་ད་ཆ་ཚང་འདྲ་བོ་ཅིག་ད་འདི་ཚང་མ་30་ཐམ་པའི་གི་གནས་ཚུལ་འདྲ་བོ་དེ་རེད། སོང་ཙང་30་ཐམ་པའི་གི་གནས་ཚུལ་འདྲ་བོ་དེ་གི་ནང་ལོགས་ལ་ལིའུ་མེན་ཆིང་གི་སྐོར་དེ་གྲ་རྒྱས་པོ་བྱས་ནས་འདུག་ག་རེ་ཟེར་དགོས་རེད། དེ་ཕོ་ཉ་དེ་བཀའ་བློན་སྦུག་ལ་ད་མར་ལོག་འགྲོ་ཡས་ཀྱི་ཆེད་དུ་ཁོ་རང་ཡར་ཡོང་དུས་ཁམས་ཀྱི་ས་ཐོག་ནས་ཡར་སླེབས་ཀྱི་འདུག་མར་འགྲོ་དུས་རྒྱ་གར་བརྒྱུད་ནས་མར་འགྲོ་བཞག་གི་འདུག་ཁོ་རང་བཀའ་བློན་སྦུག་ལ་ཡོང་དུས་བ་བུ་མཐར་ཕྱིན་ལགས་ཀྱིས་ཁོ་རང་ལ་བཅར་འདྲི་བྱས་བཞག་རྒྱུ་གི་གནས་ཚུལ་ཅིག་སླེབས་ཀྱི་འདུག་འདི་ཆ་ཚང་འདྲ་བོ་ཅིག་ཚགས་པར་ནང་ལོགས་ལ་བྲིས་བཞག་འདུག་འདི་རེད་ཤག་ད་འདི་གི་བཅར་འདྲི་འདི་གི་ནང་ལོགས་ལ་དོན་དག་སྙིང་པོ་འདྲ་བོ་དེ་མོ་རང་གིས་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་ན། མོ་རང་བོད་པ་ཡིན་ཟེར་འགྲེལ་བཤད་རྒྱག་གི་འདུག་ར། ང་བོད་པ་རེད། ལྷ་ས་ལ་སྐྱེས་བསྡད་པའི་གི་མི་ཅིག་རེད། ཨ་ནི་ཡིན་ནའི་ཆུང་དུས་ནས་མར་རྒྱ་ནག་ལ་ཕྱིན་བྱས་ཨ་ནི་འདི་འདྲ་གི་གནས་ཚུལ་ཅིག་རེད་ཟེར། ཨ་ནི་བ་བུ་མཐར་ཕྱིན་ལགས་ཀྱིས་ད་ལྟ་ཁྱེད་རང་ལྷ་ས་ལ་ཡོང་ཡག་གི་དམིགས་ཡུལ་གཙོ་བོ་ག་རེ་ཡིན་པ་ཟེར་བཀའ་འདྲི་ཞུ་དུས། ཁོ་རང་གི་ལན་འདྲ་བོ་དེ་གཅིག་ནས་ང་བོད་པ་རེད་སོང་ཙང་སོ་སོའི་ཕ་ཡུལ་ལྟ་ཡ་དང་། ཕྱོགས་གཞན་དག་ཅིག་ནས་ཨ་ནི་དེ་ཆོས་ཕྱོགས་ཀྱི་ཟེར་བ་རེད། ཡང་མིན་ན་འདི་འདྲས་ཀྱི་ད་ཅིག་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ཞུ་ཡ་དང་འདི་འདྲས་ཀྱི་ཆེད་དུ་ཡོང་པ་ཡིན་ཟེར་བྱས་གནས་ཚུལ་གཙོ་བོ་འདི་འདྲས་འདྲ་བོ་ཅིག་ངོ་སྤྲོད་བྱས་ནས་བཞག་གི་འདུག་ཡིན་ན་ཡང་འདི་གི་ལིའུ་མེན་ཆིང་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་དེ་མུ་མཐུད་ནས་འདི་གི་ནང་ལོགས་ལ་ཡང་སེ་ཡང་སེ་མར་གླེང་བསྡད་ཀྱི་འདུག་དེ་འདྲས་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་ཟུར་འདྲ་བོ་གཅིག་ནས་ག་རེ་གསུང་གི་འདུག་ཟེར་ལབ་དེ། ལིའུ་མེན་ཆིང་ལབ་མཁན་དེ་བོད་སོག་ལས་ཁུངས་ཀྱི་ནང་ལོགས་ལ་ཁམས་ཀྱི་དཔོན་རིགས་ཅིག་འདུག་ད་དེ་མཚན་དེ་ད་ལྟ་དེ་ད་ཐད་ཀར་དྲན་མ་སོང་། ཁོ་རང་གི་སྐྱེ་དམན་ཟེར་བ་རེད། ཡང་མིན་ན་དེ་འདྲའི་འདྲ་བོ་ཅིག་ག་རེ་ཟེར་བ་རེད། བཟའ་ཟླ་འདྲ་བོ་ཅིག་ཡིན་ས་རེད་ཟེར། དེ་འདྲའི་གི་ད་རེད་ཟེར་ཐག་ད་བཅད་གནང་གི་མི་འདུག་དེ་འདྲའི་གི་ཚོད་དཔག་འདྲ་བོ་གནང་བཞག་རྒྱུ་འདྲ་བོ་ཅིག་འདུག་འདིར། དེ་ནས་གནས་ཚུལ་མུ་མཐུད་འདྲ་བོ་ཅིག་འདིའི་སྐོར་ལ་བཀོད་བྱས། ལིའུ་མེན་ཆིང་ལབ་མཁན་དེ་མར་ནན་ཅིང་ལ་འབྱོར་ཚར་བའི་གི་མཇུག་ལ། ཁོ་རང་ཡང་བོད་ལ་འགྲོ་བའི་གི་ལས་དོན་དེ་ཚོ་ལེགས་པར་གྲུབ་པའི་གི་ག་རེ་ཟེར་བ་རེད། གཟེངས་བསྟོད་འདྲ་བོ་ཅིག་ལ་ཁོ་རང་གོ་གནས་ཡར་སྤར་བ་རེད། གནས་ཚུལ་སླེབས་ཡོང་དུས་ཡང་ཅིག་གསར་འགྱུར་མར་ཆ་ཚང་འདྲ་བོ་ཅིག་ཀློག་པའི་བརྒྱུད་རིམ་གྱི་ནང་ལོགས་ནས་ད་བ་བུ་མཐར་ཕྱིན་ལ་ཁོ་རང་ལ་སྐད་ཆ་དྲིས་ཡོང་དུས། ཁོ་དེ་ནང་ལོགས་ལ་དམིགས་བསལ་གྱི་གཞུང་འབྲེལ་གྱི་ལས་ཀ་འདྲ་བོ་གང་ཡང་མེད་པའི་སྐད་ཆ་བཤད་ཀྱི་འདུག་འོ་དེ་ཏིས་བདེན་པ་འདྲ་བོ་མ་ཡིན་པའི་རྣམ་པ་འདྲ་བོ་བྱུང་སོང་། ཁོ་རང་གི་སྐད་ཆ་བཤད་ཡས་ཀྱི་ནང་ལོགས་ལ་ང་ཡར་ཡོང་དུས་ཅང་ཀེ་ཤག་གིས་ང་ལ་ཡི་གེ་ཅིག་བསྐུར་སོང་ཟེར་སྐད་ཆ་བཤད་ཀྱི་འདུག་མར་འགྲོ་དུས་དམིགས་བསལ་གྱི་ཡི་གེ་འདྲ་བོ་དེ་འདྲ་ད་གས་དེ་བྱས་མ་སོང་ཟེར། འོ་དེ་འདྲའི་སྐད་ཆ་འདྲ་བོ་ཅིག་བཤད་ཀྱི་འདུག་སོང་ཙང་ལིའུ་མེན་ཆིང་གི་སྐོར་གྱི་གནས་ཚུལ་དེ་ཏིས་གྲ་རྒྱས་པོ་བྱས་ནས་དེའི་ནང་ལོགས་ལ་རིམ་པ་བཞིན་དུ་མར་བཀོད་ཡོང་གི་འདུག་འོ་དེ་འདྲའི་གི་གནས་ཚུལ་འདྲ་བོ་ཅིག་ཡིན། འདི་ག་རེ་ཟེར་བ་རེད། ད་རྒྱལ་བ་རིན་པོ་ཆེ་གི་མཚན་འདུག་ར། གནས་ཚུལ་ཞེ་པོ་ཞེ་པོ་དེ་གལ་ཆེན་པོ་དེ་འདྲ་ད་གལ་མ་རེད་བསམ་བསམ་འདྲ་བོ་ཅིག་འདི་སླེབས་སོང་། ཡིན་ན་ད་དུས་སྐབས་འདི་གི་སྐབས་སུ་ཕྱི་རྒྱལ་གྱི་མི་རིགས་བོད་ནང་ལོགས་ལ་འགྲོ་ཡས་ཀྱི་འབད་བརྩོན་དེ་རབ་དང་རིམ་པ་བྱས་བསྡད་ཀྱི་འདུག་ཡིན་ན་ད་ཅིག་ལྷ་སའི་ནང་ལོགས་ལ་ཕར་འགྲོ་ཡས་ལ་དཀའ་ངལ་འདྲ་བོ་ཞེ་པོ་ཅིག་རེད་ཤག་མཚམས་རེ་ནག་ཆུ་དོ་བ་ནས་ཚུར་ལོག་ཡས་འདྲ་བོ་དེ་འདྲ། ད་མཚམས་རེ་རྒྱལ་རྩེ་དོ་བ་ནས་ཚུར་ལོག་ཡས་ཀྱི་གནས་ཚུལ་མང་པོ་སླེབས་ཀྱི་འདུག་ཡིན་ན་བསྟན་འཛིན་དེ་ཉིད་ཏིས་ཡང་ག་རེ་ཟེར་བ་རེད། ངོ་སྤྲོད་ཞུས་ཟེར་བ་རེད། ཡང་མིན་ན་འདི་ནང་ཅིག་ཐོ་འདྲ་བོ་ཅིག་རྒྱབ་དགོས་འདྲ་བོ་དེ། སྐུ་མདུན་གྱིས་ཁོང་ཚོས་ཀྱི་ཕར་ཨིན་ཇི་དེ་ཚོ་རྒྱལ་རྩེ་བར་དུ་འགྲོ། རྒྱལ་རྩེ་ནས་ལྷ་ས་ལ་འགྲོ་མ་ཐུབ་པ་ཞིག་སྐུ་མདུན་ལ་ཕར་འབུལ་རྟེན་ཕུལ་གྱི་འདུག་འབུལ་རྟེན་ག་རེ་ཕུལ་ཡོད་མེད་ནི་གསལ་པོ་གང་ཡང་མི་འདུག་སྐུ་མདུན་གྱིས་ཚུར་ག་རེ་ཟེར་དགོས་རེད། ཕྱག་རྟགས་ཀྱི་ལེན་པ་འདྲ་བོ་དེ་ལ་ག་རེ་གནང་པ་རེད་ཟེར་ནས་འདི་འདྲས་ཀྱི་ད་ང་ཚོ་ལ་ནི་ཁྱི་ལབ་དགོས་ར། ད་འདི་ནང་ལ་ག་འདྲས་ཀློག་དགོས་ན་བསམ་བསམ་འདྲ་བོ་ཞིག་ར། རྒྱ་ཁྱི་ཕུ་སུང་ཟེར་འདི་འདྲའི་འདྲ་བོ་ཞིག་ཀློག་དགོས་ཀྱི་ཡོད་ན། ག་འདྲའི་འདྲ་བོ་ཞིག་ཀློག་དགོས་ན། འདི་འདྲའི་འདྲ་བོ་ཅིག་ད་ཁྱི་གཉིས་ཚུར་ལག་རྟགས་གནང་པ་འདྲ་བོ་ཞིག་སླེབས་ཀྱི་འདུག་སོང་ཙང་ཡང་དེ་ཕྱོགས་གཞན་དག་ཅིག་ནས་ལུང་པ་གཅིག་གིས་གཅིག་གི་དཔོན་རིགས་ལ་ཕར་ཚུར་ལག་རྟགས་སྤྲད་ཡས་འདྲ་བོ་དེ་ཡང་ཅིག་གལ་ཆེན་པོ་འདྲ་བོ་ཞེ་པོ་བརྩི་གི་འདུག་ར། སོ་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 གི་ཐོན་ཁུངས་འདྲ་བོ་ཅིག་ང་ཚོ་དེ་སྔོན་དུ་བ་ཨ་རི་གི་དཔོན་རིགས་འདྲ་བོ་ཅིག་ལ་སྐུ་མདུན་གྱིས་ཡང་ཨབ་སོག་གནང་བའི་གི་བཀའ་མོལ་འདྲ་བོ་ཞིག་གནང་གི་འདུག་འོ་དེ་འདྲ་གི་གནས་ཚུལ་ཅིག་སླེབས་ཀྱི་འདུག་དེ་འདི་ཡང་ ཕྱི་གླིང་གི་མི་དེ་ཚོ་བོད་ནང་ལ་འགྲོ་ཡ་ལ་འདོད་ཤུགས་ཆེན་པོ་ཡོད་པ་བྱས། ལྷ་ས་ལ་འགྲོ་ཐུབ་ཀྱི་མེད་པ་བྱས། ཨ་ནི་ཡང་ཅིག་མཚམས་རེ་ལྷ་ས་ལ་འགྲོ་མ་ཐུབ་པ་ཡིན་པ་ཡིན་ན་ས་ཐག་རིང་པོ་ནས་གོང་ས་མཆོག་ལ་དེ་འདྲས་ཀྱི་འབུལ་རྟེན་ཕུལ་ཡ་དེ་དེ་འདྲས་ཀྱི་རྣམ་པ་འདྲ་བོ་བྱས་ཡོང་དུས་ཚུར་ག་རེ་ཡོང་གི་མེད། འོ་དེ་འདྲས་ཀྱི་སྐད་ཆ་འདྲ་བོ་ཅིག་རེད་ཤག་དེ་རེད་ཤག་ད་དེ་ནས་སྐུ་མདུན་དེ་འབྲེལ་བ་ཡོད་རྒྱུ་དེ་མུ་མཐུད་ནས་ཡང་རྒྱ་ནག་དང་ག་རེ་ཟེར་དགོས་རེད། རྒྱ་ནག་དང་བོད་གཉིས་ཀྱི་བར་གྱི་འབྲེལ་བའི་གི་གནས་སྟངས་འདྲ་བོ་དེ་རེད། ད་འདི་ལ་ད་ལྟ་གནས་ཚུལ་གསར་པ་འདྲ་བོ་ཟེར་དགོས་རེད། མུ་མཐུད་ནས་ད་ལྟ་ང་ཚོ་གི་གཡུང་དགོན་ཟླ་བཟང་རྒྱ་ནག་ལ་ཕེབས་པ་བྱས། ཡིན་ནའི་འདི་ནང་ལོགས་ལ་གནས་ཚུལ་འདྲ་མང་བཀོད་ཡོང་དུས་གནས་ཚུལ་འདི་གི་ནང་ལོགས་ལ་འགྱུར་བ་འདྲ་བོ་ག་རེ་འགྲོ་གི་རེད་ཟེར་ན། བོད་དང་རྒྱ་ནག་གཉིས་ཀྱི་བར་ལ་ཕྱི་འབྲེལ་གྱི་འབྲེལ་བ་བྱས་ཏེ་ཏོག་ཙམ་ཅིག་ཟབ་ཏུ་ཕྱིན་བྱས། ཨ་ནི་བོད་གཞུང་གི་གཏན་སྡོད་ཀྱི་སྐུ་ཚབ་ཅིག་ནན་ཅིང་ལ་བསྐོ་བཞག་བྱས་ཀྱི་སྐད་ཆ་ཅིག་དེ་འདྲ་སླེབས་ཡོང་གི་འདུག་མ་རེད། ནན་ཅིང་ལ་ཁོ་རང་བཞུགས་ཡས་བྱས། ཨ་ནི་ལྷག་པར་དུ་ག་རེ་ཟེར་དགོས་རེད། པེ་ཅིང་ལ་ང་ཚོ་གི་སྐུ་ཚབ་ལས་ཁུངས་འདྲ་བོ་གཅིག་བཙུགས་ཡས་བྱས། ནན་ཅིང་ལ་གཅིག་བཙུགས་ཡས་བྱས། དར་རྩེ་མདོ་ལ་གཅིག་བཙུགས་ཡས་བྱས་ཟེར་འདི་འདྲས་ཀྱི་སྐད་ཆ་འདྲ་བོ་བྱུང་བྱས། རྒྱ་བོད་འབྲེལ་བའི་སྐོར་གྱི་གནས་ཚུལ་འདི་ཚོ་ཐོག་མར་ཨ་བསྟན་ཟླ་བཟང་ནས་འགོ་བཙུགས་བྱས། ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། བོད་གཞུང་གི་གཏན་འཇགས་ཀྱི་སྐུ་ཚབ་མར་རྒྱ་ནག་ནང་ལ་བཙུགས་ཡས་ཀྱི་གནས་སྟངས་འདྲ་བོ་ཅིག་ལ་འགྱུར་བ་འགྲོ་བའི་རྣམ་པ་འདྲ་བོ་ཅིག་འདི་འདྲའི་འདྲ་བོ་ཅིག་མར་ང་ཚོ་ལ་གསལ་བཤད་འདྲ་བོ་བྱུང་གི་འདུག་འདི་ཚོ་ཆ་ཚང་ད་ག་རེ་ཟེར་དགོས་རེད། གནས་ཚུལ་རྡོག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 ་ཞུས་པ་མ་གཏོགས་གསར་འགྱུར་མར་བཀོད་སྟངས་ལ་བལྟས་པ་ཡིན་པ་ཡིན་ན་ཡོང་སའི་གི་ཁུངས་ཁོ་རང་ད་ག་རེ་ཟེར་དགོས་རེད། རྒྱ་ནག་གི་གསར་འགྱུར་ཡིན་པ་སོང་ཙང་འདི་གི་ནང་ལོགས་ལ་ག་རེ་ཟེར་དགོས་རེད། རྣམ་པ་འདྲ་བོ་དེ། བོད་དང་རྒྱ་ནག་གི་ཆབ་སྲིད་ཀྱི་གནས་བབ་དེ་གཅིག་འོག་གཅིག་ལ་ཡིན་པའི་རྣམ་འགྱུར་འདྲ་བོ་གཅིག་དང་། ང་ཚོའི་གི་ངོས་ནས་བཟང་ཕྱོགས་ཀྱི་རྣམ་པ་འདྲ་བོ་གཅིག་བསྟན་བྱས། ཨ་ནི་བོད་ཀྱི་ད་ལྟའི་གི་ས་མཚམས་དང་བདག་དབང་གི་སྐོར་གྱི་དཀའ་ངལ་ཡོད་པ་དེ་ལ་ང་ཚོས་མོས་མཐུན་ཟེར་བ་རེད། གྲོས་མོལ་བྱས་ཡོད་ཀྱི་རྣམ་པ་སྟོན་ཡ་འདྲ་བོ་ཅིག་ར། དེ་འདྲས་ཀྱི་རྒྱབ་ལྗོངས་འདྲ་བོ་ཅིག་ཤུགས་ཆེན་པོ་བསྟན་ཡོང་གི་འདུག་འོ་འདི་འདྲས་འདྲ་བོ་ཅིག་སླེབས་ཀྱི་འདུག་འདིར་སོང་ཙང་། ད་རྒྱ་བོད་འབྲེལ་བའི་སྐོར་གྱི་གནས་ཚུལ་འདི་འདིའི་ནང་ལོགས་ལ་གཅིག་སླེབས་ཡོང་དུས་ཐད་ཀར་གོང་ས་མཆོག་གི་སྐུ་ཚབ་ཟེར་ལབ་དུས་གོང་ས་མཆོག་དང་འབྲེལ་བ་ཡོད་པ་སོང་ཙང་། འདི་འདི་ནས་མར་རིམ་པ་བཞིན་དུ་འདི་འདྲས་ཅིག་སླེབས་ཡོང་གི་འདུག་འདིར། འདི་འདྲའི་འདྲ་བོ་ཞིག་རེད། ད་ལྟ་ག་རེ་ཟེར་དགོས་རེད། གཡུང་དགོན་ཟླ་བཟང་དེ་ཚོ་འདི་ནང་ལ་ཡང་སྐད་ཆ་གསར་པ་འདྲ་བོ་ཞིག་འདི་འདྲ་བོ་ཞིག་སྐད་ཆ་གསར་པ་ཟེར་བ་རེད། གནས་ཚུལ་འདྲ་བོ་འདི་གཡུང་དགོན་ཟླ་བཟང་མར་ཕེབས་བྱས། ཨ་ནི་ཡང་ཅིག་དམག་དཔོན་ཅིག་ལ་ཡི་གེ་ཅིག་ཕུལ་གནང་གི་འདུག་འོ་འདིར་ག་རེ་ཟེར་དགོས་རེད། དམག་ཟེར་དགོས་རེད། ཨུ་ཡོན་ཀྲང་ལ་འབུལ་རྒྱུ་གི་བཀའ་ཡིག་བྱས་བྱས། ད་དེ་ཚོ་ཚང་མ་རྒྱ་ནག་ནས་ཚུར་བཤུས་བཞག་རྒྱུ་རེད། ཨ་ནི་རྒྱ་བོད་མཐུན་ལམ་ཆེད་དུ་དོན་ཚན་བརྒྱད་ཟེར་ཏེ་དོན་ཚན་བརྒྱད་པོ་དེ་རེ་རེ་བྱས་ནས་མི་འདུག་གསར་འགྱུར་ནང་ལོགས་ལ་འགོ་བཙུགས་ཡོང་དུས། འགོ་བཙུགས་སྟངས་འདྲ་བོ་དེ་ཨ་ནི་ད་ད་ལྟའི་གི་ཆ་ལ་བོད་དང་རྒྱ་ནག་གཉིས་ཀྱི་བར་ལ་ཨ་ནི་གྲོས་མོལ་ཅིག་འགྲོ་གི་ཡོད་རེད། ཨ་ནི་གྲོས་མོལ་དེ་གི་གཞི་རྟེན་འདྲ་བོ་ཅིག་ལ་གོང་ས་མཆོག་གིས་ཨ་ནི་དོན་ཚན་བརྒྱད་ཅན་གྱི་ཨ་ནི་བཀའ་ཡིག་ཅིག་དེ་འདྲས་ཅིག་བསྣམས་ཡོད་རེད་ཟེར། ད་གཡུང་དགོན་ཟླ་བཟང་ལ་དེ་འདྲས་བྱས་བྱས་མངགས་གཏོང་གནང་ཡོད་རེད་ཟེར། དེ་འདྲས་ཀྱི་སྐད་ཆ་གཅིག་བྱས། དེ་ནས་གཡུང་དགོན་ཟླ་བཟང་ལ་ཆེད་དུ་དམིགས་ནས་ཨུ་ཡོན་ཀྲང་ཟེར་དེ་ལ་འབུལ་ཡས་ཀྱི་ཡི་གེ་ཅིག་ཟེར་བ་ར། བཀའ་ཡིག་ཅིག་གནང་ཡོད་རེད་ཟེར། བཀའ་ཡིག་དེ་ཆ་ཚང་འདྲ་བོ་ཅིག་ཡང་ག་རེ་ཟེར་དགོས་རེད། རྒྱ་ནག་གི་གསར་འགྱུར་ནང་ལ་མར་བཀོད་བཞག་རྒྱུ་དེ་བཤུས་བྱས་དེ་གི་ནང་ལོགས་ལ་ཆ་ཚང་འདྲ་བོ་ཅིག་འདུག་ད་དེ་གི་ནང་དོན་འདྲ་བོ་དེ་དེ་འདྲས་འདྲ་བོ་ཅིག་རེད་ཤག་ག་རེ་ཟེར་དགོས་རེད། ནང་དོན་གཙོ་བོ་འདྲ་བོ་དེ་ད་རེས་དེ་གཅིག་ད་ལྟའི་གི་ཆ་ལ་བོད་དང་རྒྱ་ནག་གཉིས་ཀྱི་ཨ་ནི་ཆབ་སྲིད་ཀྱི་གནས་སྟངས་འདྲ་བོ་འདི་ཨ་ནི་ཕྱོགས་གཅིག་ནས་རྒྱ་ནག་གི་ནང་ལོགས་ལ་ཆབ་སྲིད་བརྟན་ལྷིང་མེད་པ་དེ་ལ་བརྟེན་བྱས་བྱུང་བ་རེད་ཟེར་ཆོག་ར། བྱུང་བ་རེད། ཨ་ནི་ད་ལྟའི་གི་ཆ་ལ་རྒྱ་ནག་གི་ནང་ལོགས་ལ་ད་1929་དང་27་གྱི་གཡས་གཡོན་ནས་གཞུང་གསར་པ་བཙུགས་ཡོང་དུས་ཆབ་སྲིད་བརྟན་ལྷིང་བྱུང་བ་རེད། སོང་ཙང་ད་ང་ཚོ་དང་ཁྱོད་ཚོའི་གི་བར་གྱི་ཨ་ནི་སྐད་ཆ་བྱེད་ཡས་ཀྱི་ད་ཁོར་ཡུག་འདྲ་བོ་ཅིག་ཡོང་གི་ཡོད་པ་སོང་ཙང་། ཨ་ནི་འདི་བརྒྱུད་ཅིག་ང་ཚོས་ཀྱི་སྐད་ཆ་བཤད་ཡས་ཀྱི་འདུན་པ་འདྲ་བོ་བྱོས། ཨ་ནི་ཁྱེད་རང་ཚོ་གི་དེ་ལ་རམ་འདེགས་འདྲ་བོ་ཞིག་གནང་རོགས་གནང་ཨ་ཟེར། འདི་འདྲས་ཀྱི་འདི་འདྲ་བོ་ཅིག་རེད་ཤག་གཞན་འདི་ནང་ལ་དམིགས་བསལ་འདི་གས་མེད་སྐྱོ་འདྲ་བོ་ཅིག་རེད་ཤག་འདི་རེད་ཤག་དོན་ཚན་བརྒྱད་པོ་དེ་རེ་རེ་བྱས་ནས་མེད་སྐྱོ་འདྲ་བོ་ཅིག་རེད་ཤག་ཡང་ཚགས་པར་འདི་གི་ནང་ལོགས་ལ་དོན་ཚན་10་བྱས་ཡོད་ཅིག་རྒྱ་ནག་གི་གསར་འགྱུར་ཁོ་རང་གི་ནང་ལོགས་ལ་མར་བཤུས་ནས་ཆ་ཚང་འདྲ་བོ་ཅིག་ཡོང་གི་འདུག་འོ་དེ་འདྲས་ཀྱི་གནས་ཚུལ་འདྲ་བོ་ཞིག་སླེབས་ཀྱི་འདུག་འདི་རེད། ད་འདི་ནས་གཞན་དག་འདྲ་བོ་གཅིག་འདི་རེད་ཤག་འདི་ལ་ད་ལྟ་པཎ་ཆེན་རིན་པོ་ཆེ་གི་སྐུ་སྲོག་ནས་བོད་སོག་ལས་ཁུངས་ལ་གོང་ས་མཆོག་ནས་གཙང་གི་ཉེས་ཅན་པ། ད་འདི་གི་གནས་ཚུལ་འདི་འདྲ་འདྲ་བོ་རེད་ཤག་པཎ་ཆེན་རིན་པོ་ཆེ་གི་ལས་ཁུངས་དེ་ཚོའི་གི་ངོས་ནས་ཨ་ནི་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་ལ་ང་ཚོ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཅིག་གི་བརྒྱུད་བྱས། ཨ་ནི་ད་ལྟ་བོད་གཞུང་དང་གཙང་གཉིས་ཀྱི་བར་ལ་དཀའ་ངལ་ཡོད་པ་འདི། དཀའ་ངལ་འདི་ལས་ཡར་གྲོལ་ཡས་ཟེར་བ་རེད། ཡང་མིན་ན་ང་ཚོའི་གི་བྱེད་རྩོལ་དེ་ཚོ་ཟེར་བ་རེད། ཅིག་དེའི་སྔོན་ལ་བོད་གཞུང་གིས་གཙང་དང་བཀྲ་ཤིས་ལྷུན་པོ་ལ་གཟིགས་ཕྱོགས་ཏོག་ཙམ་ཅིག་མི་ལེགས་པ་ཡོད་པ་དེ་ལ་འགྱུར་བ་གནང་བའི་ཟེར་ར། འགྱུར་བ་བཏང་གནང་རྒྱུ་གི་འདི་འདྲས་ཀྱི་བཀའ་ཡིག་ཅིག་ང་ཚོ་ལ་རག་སོང་ཟེར་བྱས། ཁོང་ཚོས་གི་ཡ་རྒྱ་ནག་གཞུང་ལ་ཕུལ་བཞག་རྒྱུ་འདྲ་བོ་དེ་ཆ་ཚང་འདྲ་བོ་ཅིག་འདི་ནང་ལ་བཀོད་བཞག་གི་འདུག་སོང་ཙང་འདིའི་ནང་ལོགས་ལ་ནང་དོན་གཙོ་བོ་འདྲ་བོ་དེ་ག་རེ་འདུག་ཟེར་ལབ་དུས། ད་དེའི་སྔོན་ལ་བོད་གཞུང་གི་ངོས་ནས་འདི་ལ་ངས་གསར་འགྱུར་མར་ཀློག་འགྲོ་དུས་གོ་བ་ཏག་ཏག་ཅིག་སླེབས་མ་སོང་ཞིང་། སྐད་ཆ་གི་འགྲོས་ལ་འགྲོ་བ་བྱས་ན་འདི་འདྲའི་འདྲ་བོ་ཅིག་འགྲོ་དགོས་ཡ་འདྲ་བོ་ཅིག་རེད་ཤག་དེའི་སྔོན་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་ཁྲལ་ཐོལ་པ་ཟེར་བ་ར། འབངས་མི་གི་བདེ་སྡུག་གི་ལ་མ་ལྟོས་པའི་གི་ཨ་ནི་བདེ་སྡུག་ལ་ར་མ་ལྟོས་པའི་གི་ཁྲལ་ཐོལ་པ་བཟོས་བཞག་རྒྱུ་དེ་ཚོ་ཕར་ཆག་ཡང་བཏང་བའམ་ཡང་མིན་ན་མེད་པ་བཟོས་སོང་། གོ་བ་འདི་འདྲའི་འདྲ་བོ་ཅིག་སླེབས་དགོས་ཀྱི་འདུག་ཡི་གེ་ནང་ལ་འདི་སླེབས་རོགས་བྱེད་ཀྱི་མི་འདུག་འདི་འདྲའི་འདྲ་བོ་ཅིག་རེད་ཤག་ཡང་དོན་དག་གཞན་དག་དེ་ཏག་ཏག་འགྲོ་གི་འདུག་ག་རེ་ཟེར་དགོས་རེད། དེའི་སྔོན་ལ་བོད་གཞུང་གི་ད་ཅིག་པཎ་ཆེན་རིན་པོ་ཆེ་ཆིབས་བསྒྱུར་དང་འབྲེལ་བ་ཡོད་རྒྱུ་གི་ཉེས་ཅན་པའི་མི་སྣ་དེ་ཚོ་གོ་གནས་ཕབ་ཡ་དང་དེ་འདྲས་གནང་བའི་རིགས་དེ་ཚོ་ཚང་མ་ཡར་སླར་གསོ་གནང་སོང་ཟེར་ཆོག་ར། འདི་འདྲས་ཀྱི་གནས་ཚུལ་བྱུང་གི་འདུག་འདི་ཏག་ཏག་འདྲ་ཞིག་གོ་བ་འདྲ་བོ་ཅིག་འགྲོ་གི་འདུག་དེ་གཞན་དག་དེ་གོ་བ་ཞིག་འགྲོ་གི་མི་འདུག་འདིར་ད་འདི་ཡང་གནས་ཚུལ་ཁ་ཕྱོགས་གསར་པ་འདྲ་བོ་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་གཞན་དག་ཅིག་སླེབས་ཀྱི་ར། ད་ལྟ་འདིའི་སྐོར་ལ་ཡིན་པ་ཡིན་ན་འདི་ཡང་ག་རེ་ཟེར་དགོས་རེད། བོད་གཞུང་དང་པཎ་ཆེན་རིན་པོ་ཆེ་གི་བར་ལ་སྐུ་ངལ་ཅིག་ཡོད་པ་དེ་ཡང་མིན་ན་ར། ད་ཅིག་ང་ཚོ་ནམ་རྒྱུན་གྱི་ལོ་རྒྱུས་ཀྱི་ནང་ལོགས་ལ་གཞུང་བླ་གཉིས་ཀྱི་དཀའ་ངལ་ཟེར་བ་རེད། ཆབ་སྲིད་ཀྱི་དཀའ་ངལ་འདྲ་བོ་ཟེར་བ་རེད། འདི་འདྲས་ཅིག་ཡོད་བསྡད་པ་འདི་ཡང་འདི་གི་ནང་ལོགས་ལ་སླེབས་བྱས་ཨ་ནི་ག་རེ་ཟེར་དགོས་རེད། བོད་སོག་ལས་ཁུངས་བརྒྱུད་བྱས་ཨ་ནི་ཡང་གནས་ཚུལ་འདྲ་བོ་འདི་གི་སྒང་ལ་ཡང་ལས་ཀ་འདྲ་བོ་བྱས་ཡོང་གི་འདུག་སོང་ཙང་འོ་འདི་འདྲས་ཀྱི་གནས་ཚུལ་འདྲ་བོ་གཅིག་རེད་ཤག་ནང་དོན་རྡོག་རྡོག་འདྲ་བོ་འདི་ད་པཎ་ཆེན་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་འདི་འདྲས་ཀྱི་གཟིགས་མཐོང་ཡག་པོ་བྱུང་སོང་ལབ་དུས་ད་ལྟ་ང་ཚོ་འདི་གི་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་གི་སྐད་ཆ་དེ་འགྲོ་ཡོད་མ་རེད། ཡིན་པ་ཡིན་ན་ད་སྐད་ཆ་གཙོ་བོ་འདྲ་བོ་དེ་ཡང་འདི་ནས་ག་རེ་འགྲོ་གི་རེད་ལབ་དུས། པཎ་ཆེན་རིན་པོ་ཆེ་དང་གཞུང་གཉིས་ཀྱི་བར་ལ་བཀའ་མོལ་ཅིག་འགྲོ་བསྡད་པ་འདི་ལ་བཟང་ཕྱོགས་ཀྱི་རྣམ་པ་ཐོན་བྱས་ཨ་ནི་གཞུང་གི་ངོས་ནས་པཎ་ཆེན་རིན་པོ་ཆེ་དང་ཁོང་རྣམ་ཚོ་གི་དགོས་འདུན་བཏོན་བཞག་རྒྱུ་ཁ་ཤས་ཅིག་ལ་དགོངས་པ་བཞེས་བྱས་ཨ་ནི་དགོངས་ཡངས་གནང་བའི་རྣམ་པ་འདྲ་བོ་ཅིག་ཡོད་ར། དེ་འདྲས་ཅིག་བྱུང་བསྡད་པ་ཅིག་ད་ལྟ་ང་ཚོ་འདི་བརྒྱུད་ནས་མཐོང་གི་འདུག་བསམ་བསམ་འདྲ་བོ་ཅིག་རེད་ཤག་འདི་ཡིན། ད་འདི་ནས་འདི་རེད་ཤག་མོ་ཊ་སྐུ་མདུན་གྱི་དེ་ག་རེ་ཟེར་དགོས་རེད། འདི་ནང་ལོགས་ལ་ཚིག་མོ་ཊ་ཟེར་བེད་སྤྱོད་བཏང་བསྡད་ཡོད་ར། ང་རང་ཚོ་གི་ད་འདི་བྱེད་དགོས་ར། སོང་ཙང་ད་འདི་ད་ལྟ་གསར་འགྱུར་འདི་འདྲའི་མདོར་བསྡུས་ཆེན་མོ་ཞིག་མང་པོ་ཞིག་གང་ཡང་མེད་ཀྱོག་འདྲ་བོ་ཅིག་རེད་ཤག་བཀའ་བློན་སྦུག་ལ་ད་ལྟ་ང་ཚོ་གི་ར་ཁམས་ཀྱི་ཚོང་པ་སྤོམ་མདའ་ཚང་གི་གཟིམ་ཤག་ལ་ནི་རྒྱལ་བ་རིན་པོ་ཆེ་ལ་ཡར་ཕུལ་ཡས་ཀྱི་མོ་ཊ་སེར་པོ་ཞིག་འབྱོར་སོང་ཟེར་དེ་ཙམ་ཅིག་རེད་ཤག་འདི་འདྲའི་ཅིག་གནས་ཚུལ་ཅིག་འདུག་འདི་ད་ཆེད་ལས་ལས་ཅིག་དེ་ལ་མ་ཐོ་འགྲོ་ཅིག་ཡོད་ཡོད་བསམ་ཤེས། མོ་ཊ་དང་འབྲེལ་བའི་སྐོར་གྱི་གནས་ཚུལ་འདི་གཅིག་བྱས། དེ་ནས་ཡང་གཞན་དག་ཅིག་དེ་འོ་དེ་ནས་མ་རྒྱལ་བ་རིན་པོ་ཆེ་གི་སྐད་ཆ་མེད་པ་བྱས། བོད་གཞུང་གིས་ཡང་བསྐྱར་མོ་ཊ་ཅིག་གཟིགས་སོང་ཟེར་ཅིག་ཡོད་ར། མོ་ཊ་མདོག་སེར་པོ་ཅིག་གཟིགས་སོང་དེ་འདྲས་ཀྱི་གནས་ཚུལ་ཅིག་གསུངས། འདི་ལས་འཕྲོས་བྱས་ག་རེ་སླེབས་ཀྱི་འདུག་ཟེར་ལབ་དུས། ད་ལྟ་བོད་གཞུང་གིས་དེ་འདྲས་བྱས་བྱས་མོ་ཊ་གཟིགས་གནང་གི་ཡོད་རེད། ཨ་ནི་མོ་ཊ་གཟིགས་བྱས་ཨ་ནི་བོད་ལ་འགྲོ་སྐྱོད་བྱས་ཀྱི་ལམ་དང་དུས་ཚོད་ཆོད་བྱས་འགྲོ་ལམ་བདེ་པོ་བྱུང་བ་ཡིན་པ་ཡིན་ན། ཨ་ནི་ད་ང་ཚོ་གི་ག་རེ་ཟེར་དགོས་རེད། རྒྱལ་རྩེ་ནས་ཨ་ནི་ལྷ་ས་བར་དུ་མོ་ཊ་ཕྱིན་པ་ཡིན་པ་ན་ཆུ་ཚོད་ག་ཚོད་འགོར་གི་ཡོད་རེད། ཕ་རི་ནས་རྒྱལ་རྩེ་བར་དུ་མོ་ཊ་ཕྱིན་པ་ཡིན་ན་ཆུ་ཚོད་ག་ཚོད་འགོར་གི་ཡོད་རེད་ཟེར་ཆོག་ར། འདི་འདྲས་ཀྱི་ཆུ་ཚོད་དེ་ཚོ་རྒྱལ་རྩེ་ནས་ལྷ་ས་བར་དུ་6་རེད། ཕ་རི་ནས་གྲོ་མོ་རྒྱལ་རྩེ་བར་དུ་ཨ་ནི་4་རེད། བསྡོམས་ནས་ཆུ་ཚོད་10་ནང་ལོགས་ལ་ཨ་ནི་ལྷ་ས་ལ་སླེབས་འགྲོ་གི་ཡོད་རེད་ཟེར། འདི་འདྲས་ཀྱི་སྐད་ཆ་དང་ཨ་ནི་མོ་ཊ་གི་རིན་པ་འདྲ་བོ་དེ་ཚོ་ཡོད་ར། དུས་སྐབས་འདི་གི་སྐབས་སུ་མོ་ཊ་གི་རིན་པ་འདི་འདྲས་ཅིག་བྱེད་ཀྱི་འདུག་ཨ་ནི་མོ་ཊ་འདི་ལྟ་བུ་ཅིག་ང་ཚོ་འདི་ནས་ཕར་དབོར་བྱས་ལྷ་ས་བར་དུ་དབོར་ཡ་ལ་དེ་ལ་ཡང་ད་ག་ཟེར་གྱི་འདུག་ཨ་ནི་ཁྱོན་བསྡོམས་མོ་ཊ་གི་རིན་པ་དང་དེ་ལ་དེ་ཚོ་ལ་སྒོར་མོ་2900་ཙམ་ཡོད་ར། འདི་འདྲས་ཅིག་འགྲོ་ས་རེད་ཟེར་ཅང་འདི་གི་མོ་ཊ་ཉོས་པའི་གི་གནས་ཚུལ་དང་འཕྲོས་བྱས་ཁོ་རང་གི་འདི་གི་ནང་ལོགས་ལ་གནས་ཚུལ་གཞན་དག་འདི་འདྲས་ངོ་སྤྲོད་གནང་གི་འདུག་འོ་འདི་འདྲས་འདྲ་བོ་ཅིག་རེད་ཤག་འདི་རེད་ཤག་འདི་ག་རེ་ཞུ་དགོས་རེད། ཡང་གོང་ས་མཆོག་གིས་འདི་གནང་རྒྱུ་འདྲ་བོ་ཅིག་རེད་ཤག་ག་རེ་ཟེར་ན་ནོར་བུ་དོན་གྲུབ་ཟེར་བྱས་དེ་འདྲ་ག་རེ་ཟེར་དགོས་རེད། འབྲས་ལྗོངས་ནང་ལོགས་ཀྱི་དཔོན་རིགས་ཅིག་རེད་ཤག་དཔོན་རིགས་ཅིག་བྱས་ཁོ་རང་ལ་རྒྱལ་བ་རིན་པོ་ཆེ་གིས་ཛ་སག་གི་གོ་གནས་གནང་གི་འདུག་འོ་དེ་འདྲས་ཀྱི་གནས་ཚུལ་འདྲ་བོ་ཅིག་རེད་ཤག་དེ་གནས་ཚུལ་དེ་འགོ་བཙུགས་དུས་ཨ་ནི་ད་ཛ་སག་གི་གོ་གནས་གནང་པ་རེད་ཟེར་རབས་གནས་ཚུལ་དེ་ཐོ་བཀོད་སྟངས་ག་འདྲས་སེ་བཀོད་ཀྱི་འདུག་ཟེར་ལབ་དུས་ཛ་སག་གི་གོ་གནས་གནང་པ་འདི་གི་རྟེན་འབྲེལ་གྱི་མཛད་སྒོ་ཅིག་ཚོགས་ཀྱི་འདུག་ཕར་བཀའ་བློན་སྦུག་ལ། འོ་འདི་གི་གནས་ཚུལ་འདྲ་བོ་ཅིག་རེད་ཤག་འདི་རེད་ཤག་སོང་ཙང་འདི་གི་ནང་ལོགས་ལ་ཅིག་རྒྱལ་བ་རིན་པོ་ཆེ་གིས་ནོར་བུ་དོན་གྲུབ་ལ་འདི་འདྲས་ཀྱི་ཛ་སག་གི་གོ་གནས་གནང་པ་རེད། ཨ་ནི་ཛ་སག་གི་གོ་གནས་གནང་རྗེས་བཀའ་བློན་སྦུག་ལ་འདི་འདྲས་ཀྱི་ད་ག་རེ་ཟེར་དགོས་རེད། མཛད་སྒོ་ཚོགས་སོང་ཟེར་ར། ཨ་ནི་ཁོ་རང་ལ་འདི་ལྟ་བུའི་གོ་གནས་གནང་པ་འདི་ལ་འབའ་བུ་མཐར་ཕྱིན་ལགས་ཁོ་རང་གི་ངོས་ནས་ག་རེ་ཟེར་དགོས་རེད། འདི་ལ་ག་རེ་ཟེར་དགོས་རེད། ད་ཅིག་འཚམས་འདྲི་གི་རྟེན་འབྲེལ་དང་འདི་འདྲས་ཀྱི་སྨོན་འདུན་འདྲ་བོ་ཞིག་གནང་གི་ཡོད་པའི་སྐད་ཆ་འདྲ་བོ་འདི་འདྲས་འདྲ་བོ་ཅིག་སླེབས་ཡོང་གི་འདུག་འདིར། ད་འདི་ཡང་བསྐྱར་འདི་རེད་ཤག་ང་རང་ཚོ་གི་ར་མདའ་དཔོན་བཀྲས་མཐོང་ལ་ཨ་ནི་ས་དབང་གི་གོ་གནས་གནང་རྗེས་མདོ་སྨད་སྤྱི་ཁྱབ་ཏུ་བསྐོ་བཞག་གནང་པ་རེད། གནས་ཚུལ་འདི་འདྲས་འདྲ་བོ་ཅིག་སླེབས་ཀྱི་འདུག་འདི་ཚོ་གནས་ཚུལ་མདོར་བསྡུས་འདྲ་བོ་ཅིག་རེད། རྒྱབ་ལྗོངས་ཞིབ་པོ་ཞིབ་ཚགས་པོ་ཟེར་བ་རེད། ཨ་ནི་ཞིབ་ཕྲ་མེད་པ་ཡིན་པ་ཡིན་ནའི་ད་ལྟ་ང་ཚོ་གི་ག་རེ་ཟེར་དགོས་རེད། བཀྲས་མཐོང་མདའ་དཔོན་ལ་རྒྱལ་བ་རིན་པོ་ཆེ་གིས་བཀའ་བློན་ལ་ཡང་བསྐོ་བཞག་གནང་། ཨ་ནི་བཀའ་བློན་ལ་བསྐོ་བཞག་གནང་ཚར་བའི་མཇུག་ལ་ཨ་ནི་དུས་སྐབས་འདི་གི་སྐབས་སུ་ཁོ་རང་ཆབ་མདོ་གི་ད་ང་རང་ཚོ་གི་ག་རེ་ཟེར་དགོས་རེད། མདོ་སྨད་ཀྱི་སྤྱི་ཁྱབ་ལ་བསྐོ་བཞག་གནང་པ་རེད། དེ་ཙམ་ཅིག་རེད་ཤག་འདི་ལས་འཕྲོས་པའི་གི་གནས་ཚུལ་གཞན་དག་གང་ཡང་མི་འདུག་ད་མཐའ་མ་དེ་འདི་འདྲ་བ་ཅིག་རེད་ཤག་34་གི་ལོ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་གཤེགས་པའི་གནས་ཚུལ་དེ་རེད་ཤག་གནས་ཚུལ་མདོར་བསྡུས་ཅིག་མ་གཏོགས་དམིགས་བསལ་གང་ཡང་མི་འདུག་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་པ་རེད་ཟེར་ཆོག་ར། དེ་འདྲས་ཀྱི་གནས་ཚུལ་གཅིག་ཆགས། ཨ་ནི་དེ་དང་མཉམ་དུ་མྱུར་བྱོན་གསོལ་འདེབས་ཅིག་སླེབས་ཀྱི་འདུག་སྐུ་མདུན་གྱི་མྱུར་བྱོན་གསོལ་འདེབས་དེ་ཆ་ཚང་འདི་ནང་ལ་བྲིས་ཤག་ད་འོ་འདི་འདྲས་ཀྱི་གནས་ཚུལ་འདྲ་བ་ཅིག་རེད་ཤག་དེ་མ་གཏོགས་ཐད་ཀར་སྐུ་མདུན་དང་འབྲེལ་བ་ཡོད་ཟེར་བ་རེད། ཡང་མིན་ན་སྐུ་མདུན་དང་མཚན་འཁོད་ཀྱོག་གི་གནས་ཚུལ་འདྲ་བ་ཅིག་ར། ཞིབ་པོ་ཞིབ་པོ་མེད་བསྡད་ཀྱོག་འདྲ་བ་ཅིག་རེད་ཤག་གནས་ཚུལ་འོ་འདི་འདྲས་འདྲ་བ་ཅིག་རེད་ཤག་ད་འདི་ཨ་ལས་གནས་ཚུལ་རགས་པ་འདྲ་བ་འདི་འདྲས་འདྲ་བ་ཅིག་ཡིན། ད་འདི་ཡི་ཆ་ཚང་བོད་གཞུང་དང་འབྲེལ་བ་ཡོད་ཀྱི་གནས་ཚུལ་འདྲ་བ་དེ་ངས་མདོར་བསྡུས་མདོར་བསྡུས་འདྲ་བ་ཅིག་ཞུ་གི་ཡིན། དེ་མ་གཏོགས་དུས་ཚོད་ཀྱིས་ཡོང་ས་མ་རེད། ད་འདི་འདི་རེད་ཤག་ག་རེ་ཟེར་དགོས་རེད། 1900 གནས་ཚུལ་དེ་ག་དུས་གསལ་གྱི་འདུག་ཟེར་ན་1925་ནས་གསལ་གྱི་འདུག་ད་ང་ཚོ་བོད་གཞུང་ལ་བཟོ་གྲྭ་བཙུགས་དུས་གློག་གི་ག་རེ་ཟེར་དགོས་རེད། འཕྲུལ་འཁོར་དེ་འདྲ་ཕར་དབོར་གྱི་འདུག་སོང་ཙང་25འི་ལོ་དེ་ལ་གློག་གི་འཕྲུལ་འཁོར་དབོར་བ་རེད། ཕར་དབོར་བའི་བརྒྱུད་རིམ་གྱི་ནང་ལོགས་ལ་དཀའ་ངལ་འདྲ་བོ་ཞིག་ག་རེ་འཕྲད་པ་ཡིན་མིན། དབོར་མཁན་དེ་ཚོ་གིས་གློག་གི་འཕྲུལ་ཆས་ཀྱི་ཡན་ལག་དེ་ཚོ་གཡང་ལ་གཡུགས་བྱས་ཏག་ཏག་ཅིག་དབོར་གྱི་མི་འདུག་ད་དེ་ཚོ་གི་རིགས་ཀྱི་མི་ཉེས་པ་ཅན་དེ་ཚོ་ལ་གཞུང་གིས་ཨ་ནི་འཛིན་བཟུང་གནང་བྱས་ཨ་ནི་དེ་བྱས་པ་རེད་ཟེར་བྱས་འདི་འདྲས་ཀྱི་གནས་ཚུལ་འདྲ་བོ་ཅིག་དང་། ཨ་ནི་29་གི་ལོ་དེ་ལ་འདི་25་ལ་འདི་འདྲས་ཀྱི་གནས་ཚུལ་ཅིག་འདུག་དབོར་གྱི་ཡོད་པའི་གནས་ཚུལ་ཅིག་25་ལ་འཁོད་ཀྱི་འདུག 29་གི་ལོ་དེ་ལ་དབོར་བྱས་ལེགས་གྲུབ་ཟིན་པ་རེད་ཟེར་འདི་འདྲས་ཀྱི་གནས་ཚུལ་འདྲ་བོ་ཅིག་རེད་ཤག་ཨ་ནི་སྐད་ཆ་འཕྲོས་བྱས་ཀ་བློན་སྦུག་ལ་འདི་འདྲས་ཀྱི་ཨ་ནི་གློག་གི་འཕྲུལ་འཁོར་ཆུང་ཆུང་ཅིག་ཡར་བཙུགས་ཡས་ལ་དཀའ་ལས་ཞེ་པོ་ཅིག་འདུག་ཡར་སྒྲིག་གཉེར་གྱི་མི་དེ་ཚོ་ཡང་ཀལ་ཀ་ཏ་ནས་སྐད་བཏང་བྱས་ཞེ་པོ་བྱེད་དགོས་ཀྱི་འདུག་ཟེར་ཆོག་ར། བོད་གཞུང་གིས་འདི་འདྲས་ཀྱི་གློག་གི་འཕྲུལ་འཁོར་ཆེན་པོ་ཅིག་ཕར་དབོར་སོང་། འདི་སྒྲིག་གཉེར་གྱི་མི་དེ་ཡིན་གཅིག་མིན་གཅིག་རྒྱ་གར་ནས་སྐད་བཏང་ན་མ་གཏོགས་སྒྲིག་ཐུབ་ཡས་ཀྱི་རེ་བ་ཡོད་ས་མ་རེད་ཟེར། ཁོ་རང་གིས་འདི་འདྲས་ཀྱི་བསམ་ཚུལ་འདྲ་བོ་གསུངས་བཞག་རྒྱུ་འདི་འདྲས་ཀྱི་གནས་ཚུལ་ཅིག་སླེབས་ཀྱི་འདུག་འདི་རེད་ཤག་འདི་ཀ་བློན་སྦུག་ལ་ད་ལྟ་89་ལབ་ན་ལྟར་བྱས་ང་ཚོ་མེ་སྒྱོགས་ལབ་ན་ད་དེ་ག་རེ་ཟེར་དགོས་རེད། དམག་དང་དེ་འདྲས་ཀྱི་སློབ་སྦྱོང་བྱེད་མཁན་རེད་དོ། ད་འདི་ནང་གནས་ཚུལ་དེ་འདྲས་ཤིག་ཐོན་གྱི་འདུག་བོད་གཞུང་ནས་ཨ་ནི་ལྟར་དང་དེ་འདྲས་ཀྱི་མེ་སྒྱོགས་ལ་ར་མེ་སྒྱོགས་སྒང་ལ་དེ་འདྲས་སློབ་སྦྱོང་བྱེད་མཁན་གྱི་ཕྲུ་གུ་ད་ག་རེ་ཟེར་དགོས་རེད། ལྟར་ལ་སློབ་སྦྱོང་བྱེད་མཁན་གྱི་ད་གཞུང་གི་ལས་བྱེད་པ་འདྲ་བོ་ཟེར་ལས་བྱེད་པ་བྱས། ཨ་ནི་དེ་ནས་ག་རེ་ཟེར་དགོས་རེད། རྒྱལ་འཛིན་སློབ་གྲྭ་ལ་སློབ་སྦྱོང་བྱས་ཚར་རྒྱུ་གི་མི་འདྲ་བོ་མི་གཉིས་དང་། དེ་ནས་མེ་སྒྱོགས་ལ་དེ་འདྲས་སློབ་སྦྱོང་བྱེད་རྒྱུ་མི་གཉིས་བྱས་བྱས། ཀ་བློན་སྦུག་ལ་དེ་འདྲས་ཟེར་ཡི་གེ་སྦྱང་གི་འདུག་ཟེར་ཆོག་ར། ཡི་གེ་སྦྱང་གི་འདུག་ཨ་ནི་གནས་ཚུལ་དམིགས་བསལ་གྱི་མེད་པ་བྱས། ཨ་ནི་དེ་ནས་ཡང་ལོ་གཅིག་གཉིས་ཀྱི་རྗེས་ལ་ཁོང་ཚོ་ཆ་ཚང་འདྲ་བོ་ཅིག་སློབ་སྦྱོང་ལེགས་པར་གྲུབ་བྱས། ཨ་ནི་ཕར་བོད་ལ་ཕྱིན་སོང་ཟེར་དེ་འདྲས་ཀྱི་གནས་ཚུལ་འདྲ་བོ་ཅིག་རེད་ཤག་ཨ་ནི་འདི་གི་སྐབས་སུ་གཞན་དག་འདྲ་བོ་གཅིག་དེ་མ་ཞུས་ནས་འདྲའི་འདྲ་བོ་ཅིག་རེད་ཤག་ང་ཚོ་གི་ད་ལྟ་ལྟར་གྱི་སློབ་སྦྱོང་བྱེད་མཁན་མི་འདྲ་བོ་གཅིག་གི་གདོང་པ་ལ་འབུར་ཏོག་འདྲ་བོ་ཅིག་ཐོན་ཡོང་དུས་ལམ་སང་ཁོ་རང་ད་དེ་ག་རེ་འབྲུམ་བུ་གི་ན་ཚ་གི་ཡིན་པའི་དོགས་པ་རེད་ཟེར་བྱས་ཁོང་ཚོ་གི་ལམ་སང་ཟུར་བཀག་བྱས་བཞག་གི་འདུག་རྗེས་སུ་ཡང་དེ་འབྲུམ་བུ་གི་ན་ཚ་མ་ཡིན་པའི་གི་གནས་སྟངས་འདྲ་བོ་ཅིག་ངེས་ཤེས་བྱུང་རྗེས། ཨ་ནི་ཡང་བསྐྱར་སློབ་སྦྱོང་བྱེད་ག་ཟེར་བ་རེད། ད་ང་ཚོས་དེང་སང་སྐད་ཆ་བཤད་སྟངས་བྱས་པ་ཡིན་ན་སློབ་སྦྱོང་བྱེད་ཀྱི་འཛིན་ཁང་ཟེར་བ་རེད། འདི་ཚོ་གི་ནང་ལ་བཅར་བྱས་སློབ་སྦྱོང་མུ་མཐུད་བྱས་པ་རེད། འདི་འདྲས་ཀྱི་གནས་ཚུལ་འདྲ་བོ་ཞིག་སླེབས་ཀྱི་འདུག་འདི་རེད་ཤག་སོང་ཙང་འདི་ཚོ་གི་རིགས་འདི་ཚོ་ཡང་ག་རེ་ལབ་དགོས་རེད། གང་དང་པོ་དེ་དང་གཉིས་པ་དེ་ཚོ་ཅིག་བོད་གཞུང་གི་ནང་ལོགས་ལ་གོང་ས་མཆོག་གིས་དབུ་ཁྲིད་བྱས། ཨ་ནི་ཅིག་དེང་དུས་ཀྱི་གཞུང་ཅིག་ལ་ཡ་ལེགས་བཅོས་གནང་བའི་བརྒྱུད་རིམ་འདི་གི་ནང་ལོགས་ལ་ཨ་ནི་ཡང་ཅིག་གནས་སྟངས་ག་རེ་དང་ག་རེ་ལ་ཡར་རྒྱས་འགྲོ་དགོས་པའི་རྣམ་པ་འདྲ་བོ་ཞིག་རགས་བསྡུས་འདྲ་བོ་ཞིག་སླེབས་ཀྱི་འདུག་འདི་རེད་ཤག་གནས་ཚུལ་གཅིག་འདི་རེད་ཤག་ད་ག་རེ་ཟེར་དགོས་རེད། མངའ་རིས་ཀྱི་གུ་གེ་འདི་དང་ད་འདི་ནང་ལོགས་ལ་ད་ཏྲ་ཧ་རི་ཟེར་དུས་པེ་ཏྲི་ཡིན་བསམ་སོང་། ད་འདི་ཡི་གེ་ནོར་ཡིན་ཟེར། ཡང་མིན་ན་ང་དེ་བྱེད་ཀྱི་མི་འདུག་འདི་ཁུ་ནུ་ཕྱོགས་ཀྱི་ར་རྒྱལ་པོ་གཅིག་གི་ས་མཚམས་སྐོར་གྱི་གནས་ཚུལ་ཞིག་འདུག་འདི་ག་རེ་ཟེར་དགོས་རེད། གནས་ཚུལ་འདི་གལ་ཆེན་པོ་འདྲ་བོ་ཅིག་རེད་བསམ་བསམ་འདྲ་བོ་ཅིག་ང་ལ་འདི་འདྲ་འདྲ་བོ་ཅིག་སླེབས་སོང་། ས་མཚམས་ལ་རྩོད་པ་འདྲ་བོ་ཅིག་འདུག་ད་དེ་སྐབས་དུས་ཀྱི་སྐབས་སུ་ས་མཚམས་ལ་རྩོད་པ་ཡོད་པ་ཅིག་རྩོད་པ་ཡོད་པའི་གི་ས་མཚམས་དེ་སེལ་ཡས་ཀྱི་ཆེད་དུ་ཁོང་ཚོའི་བར་ལ་ག་རེ་ཟེར་དགོས་རེད། བོད་གཞུང་གི་ཨ་ནི་དཔོན་རིགས་ཚུར་ཕེབས་བྱས། ཨ་ནི་ཡང་ག་རེ་ཟེར་དགོས་རེད། ཏྲེ་ཧེ་རི་གི་ར་ཟེར་དགོས་ར། ཁོ་ན་ཚོ་གི་མི་དེ་ཚོ་ཚུར་ཕེབས་བྱས། ཨ་ནི་བཀའ་མོལ་གནང་བྱས། ཨ་ནི་ག་རེ་ལབ་དགོས་རེད། བོད་དང་ཨ་ནི་ཁོ་ན་ཚོ་གི་ས་མཚམས་དེ་ག་པ་ལ་འཁེལ་གྱི་ཡོད་རེད་ཟེར་བྱས་བཀའ་མོལ་འདྲ་བོ་ཅིག་ཡོང་གི་འདུག་བཀའ་མོལ་ཡོང་དུས་ཨ་ནི་ད་ཁོ་ན་ཚོའི་བར་ལ་མ་འཆམ་པ་འདྲ་བོ་ཅིག་ཡོང་གི་འདུག་ཁོ་ན་ཚོ་གི་ག་རེ་ཟེར་དགོས་རེད། གུམ་གུམ་ཟམ་པ་ཡིན་ན་འདི་འདྲ་འདྲ་བོ་གཅིག་གསུངས། གཞན་དག་ཅིག་གིས་ཡང་གཅིག་གསུངས། བོད་གཞུང་དེ་ཚོ་གིས་གཅིག་གསུངས། ཨ་ནི་ཁོ་ན་ཚོ་གི་ཞལ་མི་མཐུན་པ་བྱུང་། ཨ་ནི་མཐའ་མ་དེ་ལ་ད་ས་གནས་ས་ཐོག་རང་ལ་ཕྱིན་བྱས། ཨ་ནི་རྟགས་དེ་ཚོ་ཡོད་མེད་བལྟ་དགོས་ཟེར་ལབ་དུས། ཨ་ནི་བོད་གཞུང་གི་དཔོན་རིགས་དེ་ཚོ་གིས་ལས་ཀ་གི་མཇུག་དེ་མ་སྐྱེལ་བ་བྱས་བྱས་ཁོ་ན་ཚོ་ཡར་ལོག་ཕེབས་འགྲོ་གི་འདུག་འོ་དེ་འདྲའི་གི་གནས་ཚུལ་འདྲ་བོ་ཞིག་སླེབས་ཀྱི་འདུག་སོང་ཙང་ད་ལྟ་འདི་ནང་ལ་ངས་ཐད་ཀར་ད་དྲན་མ་སོང་། དེ་བཞིན་དུས་སྐབས་འདི་གི་སྐབས་སུ་མངའ་རིས་ཀྱི་གུ་གེ་དང་ཏྲེ་ཧེ་རི་གི་རྒྱལ་པོའི་གི་ས་མཚམས་དེ་ཚོ་གི་མིང་ཏག་ཏག་བར་ཚགས་པར་ནང་ལ་འདུག་ད་ནི་ངས་གཅིག་དྲན་ཡང་དྲན་གྱི་འདུག་ཤིན་འདི་ཆ་ཚང་ཡོད་པ་བྱས། ཨ་ནི་ས་མཚམས་ཀྱི་ས་ཆ་འདི་ལ་ཁོ་རང་གིས་ཡང་འདི་ནང་ལ་བསམ་ཚུལ་གསུངས་བཞག་འདུག་ག་རེ་ཟེར་དགོས་རེད། ས་ཆ་དེ་ཚོ་ཚང་མ་ཁོ་རང་ལ་རྒྱུས་མངའ་རེད་འདུག་རྒྱུས་མངའ་རེད་འདུག་ཁོ་རང་གི་ས་ཆ་དེ་ཚོ་ལ་ཅིག་རྒྱ་ཆེ་ཆུང་འདྲ་བོ་ཟེར་དགོས་རེད། འདི་འདྲའི་སྒང་ལ་བཀའ་མོལ་འདྲ་བོ་ཞིག་གནང་བཞག་འདུག་འོ་འདི་འདྲའི་འདྲ་བོ་མདོར་བསྡུས་འདྲ་བོ་ཅིག་འདུག་དེ་ནི་འདི་གི་གནས་ཚུལ་དེ་ཡ་མཚན་པོ་འདྲ་བོ་གཅིག་རེད་ཤག་བོད་གཞུང་གི་དངུལ་རྫུན་མ་བཟོ་ཡ་བྱོས་ར། ད་ལྟ་ང་ཚོ་གི་འདིའི་ནང་ལོགས་ལ་བོད་དངུལ་རྫུན་མ་ཟེར་བྱས། འབྲས་ལྗོངས་ཀྱི་ད་ལྟ་ལིང་ཏན་ས་ཧེབ་ཟེར་བྱས་ང་ཚོ་གི་ད་ག་རེ་ཟེར་དགོས་རེད། ཁོ་རང་བོད་ནང་ལོགས་ལ་ད་ཅིག་ཉེན་རྟོག་པ་དེ་འདྲ་གི་གོ་གནས་མཐོ་པོ་ཡོད་དེ་རྒྱུ་ཅིག་རེད་དོ། ཁོ་རང་འབྲས་ལྗོངས་ལ་ཕེབས་བྱས་ཚུར་ཀ་བློན་སྦུག་ལ་ཚུར་ཕེབས་ཀྱི་ལམ་ཁ་དེ་ལ་ག་རེ་ཟེར་དགོས་རེད། བོད་གཞུང་གི་དངུལ་རྫུན་མ་བཟོས་ཤོག་ཅེས་དེ་འདྲ་གི་གནས་ཚུལ་འདྲ་བོ་ཅིག་འཕྲད་ཀྱི་འདུག་དེ་འདྲ་ཅིག་འཕྲད། ད་འགྲེལ་བཤད་འདྲ་བོ་ཞུ་དུས་མོ་བ་ཅིག་རྡོག་རྡོག་འདྲ་བོ་དེ་ག་རེ་ཟེར་དགོས་རེད། དཔེ་ཕོན་ཆེན་པོ་རེད་ཤག་ཐོག་མའི་གི་གནས་ཚུལ་གོ་དུས་ད་དོ་པོ་འདྲ་བོ་གསུམ་རེད་ཟེར་གྱི་སྐད་ཆ་ཅིག་ཡོང་གི་འདུག་དུས་དངོས་སུ་ས་གནས་ས་ཐོག་ལ་ཕྱིན་བྱས་ཚུར་ཟིན་དུས་དོ་པོ་33་འདྲ་བོ་ཅིག་ཟིན་གྱི་འདུག་ཟིན་བྱས་ད་དེ་ནས་འདི་ནང་ལོགས་ལ་ག་རེ་ཟེར་དགོས་རེད། ཉེས་ཅན་པ་འདྲ་བོ་དེ་ཚོའི་ནང་ལ་སུ་ཚུད་ཡོང་གི་འདུག་བལ་པོ་ཡང་འདུག་བོད་པ་ཡང་འདུག་ཁོ་ཁ་གྲངས་ཀྱི་ཆ་ནས་ད་བལ་པོ་མང་ང་འདུག་ད་ཁོ་ཚོ་ལ་ཞིབ་འཇུག་འདྲ་བོ་བྱས་བྱས་ཨ་ནི་ག་རེ་ཟེར་དགོས་རེད། དངུལ་དེ་ཚོ་ག་བ་ནས་ཡོང་གི་ཡོད་རེད་ཟེར་ན་ཀལ་ཀ་ཏ་ནས་བཟོ་གི་ཡོད་རེད་ལབ་ཀྱི་འདུག་ར། ཨ་ནི་ཁོ་རང་ཚོ་ཆ་ཚང་གི་ཀལ་ཀ་ཏ་ལ་མར་ཞིབ་འཇུག་གནང་ག་ཕེབས། དེ་དུས་ཨ་ནི་བོད་གཞུང་གི་ཕ་རིག་གི་དྲུང་ཆེ་ནས་གཅིག་ཕེབས་ཀྱི་འདུག་དེ་འདྲས་བྱས་ཕེབས། ཁོ་རང་ཚོ་མཉམ་རུབ་བྱས་བྱས་མར་ཕེབས། ཀལ་ཀ་ཏ་ལ་ཕེབས་ཞིབ་འཇུག་གནང་། མཐའ་མ་མཐའ་མ་དེ་ལ་ཞིབ་འཇུག་བྱས་བྱས་ཨ་ནི་འདི་ཚོ་སྐོར་གྱི་གནས་ཚུལ་དེ་གྲ་རྒྱས་པོ་དེ་ཞིབ་འཇུག་གནང་བྱས་ཁྱོན་བསྡོམས་ད་དབྱིན་ཇི་གི་སྒོར་མོ་ག་ག་ཚོད་ཅིག་གི་ཨ་ནི་ཚད་གཞི་འདྲ་བོ་ཅིག་བོད་ཀྱི་ཤོག་དངུལ་རྫུན་མ་བཟོས་པ་རེད་ཟེར་ཆོག་ར། དེ་ཚོ་ཚང་མ་བྱས་བྱས་ཨ་ནི་མཐའ་མ་དེ་ལ་འདི་ཚོ་གི་ལས་ཀ་བྱེད་མཁན་ཟེར་བ་ར། ད་དེ་འདྲས་ཀྱི་ལས་ཀ་མ་རུང་པ་བྱེད་མཁན་ཟེར་བ་ར། ཡང་མིན་ན་དེ་འདྲས་ཀྱི་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་དེ་ཚོ་ཆ་ཚང་ལ་ཀལ་ཀ་ཏ་གི་ཁྲིམས་ཁང་ནང་ནས་ཁྲིམས་ཐག་བཅད་པའི་གི་གནས་ཚུལ་དེ་ཚོ་ཆ་ཚང་འདྲ་བོ་ཅིག་དེ་ནས་མགོ་ནས་མཇུག་བར་དུ་ཆ་ཚང་འདྲ་བོ་ཞིག་སླེབས་ཀྱི་འདུག་དེ་ཚགས་པར་གཅིག་གི་ནང་ལོགས་ལ་གནས་ཚུལ་ཆ་ཚང་ཡོང་གི་མི་འདུག་ཚགས་པར་གཅིག་ནང་གནས་ཚུལ་མདོར་བསྡུས་ཅིག་བཀོད། དེ་ནས་མར་མུ་མཐུད་ནས་རྒྱུན་བསྲིངས་བྱས་ཇེ་མང་ཇེ་མང་ལ་ཡོད་ཟེར་བྱས་དེ་འདྲ་བྱས་བྱས་ཡིན་པ་ཡིན་ན་ད་མཐའ་མ་མཐའ་མ་དེ་ལ་ཨ་ནི་མཇུག་བསྡུ་འགྲོ་དུས་ག་རེ་རེད་འདུག་ཟེར་ལབ་དུས་དེ་འདྲ་བའི་སྒོར་གད་ཀྱི་མི་དང་དེ་ཚོ་ཆ་ཚང་ལ་ཨ་ནི་ཀལ་ཀ་ཏའི་ཁྲིམས་ཁང་གི་ནང་ལོགས་ནས་ག་རེ་ཟེར་དགོས་རེད། ཅིག་ཉེས་པ་བཅད་པའི་གི་ཨ་ནི་ཁྲིམས་ཆད་ཕོག་པའམ་དེ་འདྲའི་གི་གནས་ཚུལ་ཅིག་བྱུང་བ་རེད། འོ་དེ་འདྲའི་གི་སྐད་ཆ་ཞིག་སླེབས་ཀྱི་འདུག་དངུལ་རྫུན་མ་བཟོས་པའི་སྐོར་དེ་རེད་ཤག་དེ་ནས་འདི་ག་རེ་ཞུ་དགོས་རེད། སོག་ཡུལ་ཟེར་བ་ར་ད། བོད་གཞུང་གི་དངུལ་ཁང་ཡོད་རེད། དེ་འདྲ་གི་སྐད་ཆ་ཞིག་འདུག་གནས་ཚུལ་མར་བཀོད་ཡས་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་དུས་ཚོད་འདི་འདྲའི་ཆེད་ལ་ཨ་ནི་བོད་གཞུང་གི་དངུལ་ཁང་ཨ་ནི་སོག་ཡུལ་ལ་ཡོད་རྒྱུ་གི་དངུལ་ཁང་དེ་དོ་དམ་བྱེད་མཁན་ལ་རྩེ་དྲུང་ལྷ་སྡིངས་པ་ཟེར་ཏེ་བསྐོ་བཞག་གནང་བྱས་ད་རང་ཁོ་རང་ཀ་སྦུག་ཟེར་བ་ར་དེ་གི་གཡས་གཡོན་ལ་ཚུར་ཕེབས་ཀྱི་འདུག་ཟེར། འོ་དེ་འདྲའི་སྐད་ཆ་འདྲ་བ་ཅིག་རེད་ཤག་དེ་ཚོ་ལ་ཞིབ་ཞིབ་གནས་ཚུལ་གྲ་རྒྱས་པོ་ཟེར་གང་ཡང་མི་འདུག་ག་རེ་ཞུ་དགོས་རེད་ཅིག་ད་འདི་གནས་ཚུལ་གསར་པ་འདྲ་བ་ཅིག་རེད་དོ། ད་ལྟ་ང་ལ་དེ་ཙམ་གསལ་པོ་ཆགས་མ་སོང་། བོད་གཞུང་གི་དངུལ་ཁང་ཡོད་རེད་ཟེར་དུས་གོ་བ་ག་འདྲ་འདྲ་བ་ཞིག་བླང་དགོས་ཀྱི་ཡོད་ན་ཟེར་ཆོག་ར། ཡང་དེ་ནས་དོ་དམ་བྱེད་ག་ཟེར་ལབ་དུས་དེང་སང་གི་དངུལ་ཁང་གི་རྣམ་པ་འདྲ་བ་ཅིག་ད་ཤར་ཡོང་གི་འདུག་ད་ཡིན་ནའི་ད་ཅིག་གནས་ཚུལ་ཁོ་རང་བཀོད་མཁན་གྱི་དེ་ཙམ་ཁ་གསལ་པོ་བཀོད་མེད་དུས་རྒྱབ་ལྗོངས་ཀྱི་གནས་སྟངས་མ་ཤེས་པ་ཡིན་པ་ནི་འགྲེལ་བཤད་ཞུ་ཚུལ་གང་ཡང་མེད་སྐྱོ་འདྲ་བ་ཅིག་རེད་ཤག་འདི་རེད་ཤག་དེ་ནས་འདིའི་འོག་གི་འདི་རེད་ཤག་ག་རེ་ཟེར་དགོས་རེད། འདི་གི་པར་ཡང་འདུག་པར་ད་དུས་ཚོད་འགྲོ་འདི་ཅིག་ཇེ་མང་མགྱོགས་པོ་མགྱོགས་པོ་འགྲོ་ཡ་འཆར་གཞི་དེ་ཡིན་ད། ཁམས་ནང་ལོགས་ལ་ད་ནང་ང་ཚོས་ཀྱི་བེ་རི་དགོན་པ་དང་དར་རྒྱས་དགོན་པ་གི་འཁྲུག་པ་བྱས་པ་ར། འདི་གི་སྐོར་དེ་མུ་མཐུད་ནས་རྒྱུན་བསྲིངས་ནས་བྲིས་ཡོང་གི་འདུག་ཡིན་པ་ཡིན་ན་གནས་ཚུལ་དེ་ཚོ་ཆ་ཚང་འདྲ་བོ་ཅིག་ད་ཅི་ཞུས་པ་ནང་བཞིན་ག་བ་ནས་ཚུར་བཤུས་བཞག་རྒྱུ་རེད་ཟེར་ན་བོད་སོག་གི་གཟའ་འཁོར་རེ་རེ་གི་གནས་ཚུལ་ལས་ཞོར་དེ་ནས་ཚུར་བཤུས་བཞག་རྒྱུ་ཅིག་ཡིན་དུས། ཁོ་གནས་ཚུལ་མར་མཁོ་སྤྲོད་བྱེད་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ག་དུས་ཡིན་པ་ཡིན་ནས་ཅིག་མ་འགྲིག་པ་དང་ཡང་མིན་ན་ག་རེ་ཟེར་དགོས་རེད། འདི་གི་ནང་ལོགས་ལ་ལས་ཀ་འདི་ལ་བྱས་ཉེས་འདྲ་བོ་ཤོར་མཁན་འདི་བོད་གཞུང་དང་བོད་གཞུང་གི་ཕྱོགས་གཏོགས་ཡིན་པའི་གི་རྣམ་པ་འདྲ་བོ་ཅིག་ཤུགས་ཆེན་པོ་བསྟན་བསྡད་མཁན་འདྲ་བོ་བྱེད་ཀྱི་འདུག་ཡིན་པ་ན་ད་འདི་བརྒྱུད་ཅིག་ཡང་ང་ཚོས་གནས་ཚུལ་གཞན་དག་ཧ་གོ་གི་འདུག་སོང་ཙང་འདི་ཚོ་གི་རིགས་འདི་ཚོ་རྒྱ་ནག་གི་གསར་འགྱུར་གྱི་ནང་ལོགས་ནས་ཚུར་བཤུས་བཞག་རྒྱུ་འདྲ་བོ་ཅིག་ཟེར་བ་རེད། ཕབ་བཤུས་བྱས་བཞག་རྒྱུ་ཡིན་པ་སོང་འདི་འདྲའི་གི་གནས་ཚུལ་ཅིག་སླེབས་ཀྱི་འདུག་འདི་ཡིན། ད་འདི་ད་ཅི་རང་ཅག་ངས་ཅིག་ཞུས་ཚར་ཡིན་པ། མོ་ཊ་ཆུང་བ་ཅིག་དེ་བྱས་སོང་། ངས་གནས་ཚུལ་གང་ཡོད་པ་དེ་རྡོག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 ་འདྲ་བོ་ཞིག་མར་དེ་བྱས་ཤིང་འདི་ལ་དམིགས་བསལ་གྱི་ཞིབ་ཞིབ་ད་ཅི་འགྲེལ་བཤད་དེ་འདི་ཡིན་འདུག་སླེབས་ཀྱི་འདུག་ག་རེ་ཟེར་དགོས་རེད། མོ་ཊ་གཅིག་ལ་རིན་པ་ག་ཚད་གནས་ཀྱི་ཡོད་རེད། མོ་ཊ་འདི་གི་ཨ་ནི་ཅིག་བོད་ལ་འགྲོ་ལྷ་ས་ལ་འགྲོ་བ་ཡིན་ན་ག་འདྲས་བྱེད་ཀྱི་ཡོད་རེད་ཟེར། འོ་དེ་འདྲས་འདྲ་བོ་ཞིག་སླེབས་ཀྱི་འདུག་འདི་ག་རེ་ཟེར་དགོས་རེད། ཁམས་བོད་ཟིང་འཁྲུག་ཟེར་གྱི་ད། ང་ཚོས་ཀྱི་རྒྱལ་བ་སྐུ་ཕྲེང་13་པའི་གི་གཡས་གཡོན་གྱི་ལོ་རྒྱུས་ལ་ཁྱིམ་པ་འདྲ་བོ་ཟེར་བ་རེད། དེ་ཡོད་པ་ཡིན་པ་ཡིན་ན་ཡང་ཐ་སྙད་དེ་འདྲའི་བེད་སྤྱོད་བཏང་ཡོང་དུས་གོ་བ་འདྲ་བོ་ཞིག་སླེབས་ཀྱི་འདུག་དེ་རེད་ཤག་ཤིན་ད་ཅི་སྔོན་མ་དེ་ང་ཚོ་ཁམས་དཀར་མཛེས་ཕྱོགས་ཀྱི་རྙོག་དྲ་འདྲ་བོ་དེ་བྱས། དེ་ཚུར་ནང་ཆེན་ཕྱོགས་ཀྱི་རྙོག་དྲ་དེ་ཡིན་པ། ཁམས་བོད་ཟིང་འཁྲུག་ཟེར་བྱས། ད་དེ་1930་དང་32་ཀྱི་དེའི་གཡས་གཡོན་ལ་ཅིག་གནས་ཚུལ་བྱུང་བསྡད་པ་ཅིག་རེད། སོང་ཙང་ཁོ་ཚོས་ཀྱི་འདི་ཚོ་ལ་ཡང་ཁམས་བོད་ཟིང་འཁྲུག་ཟེར་བྱས་ནང་འཁྲུག་བརྒྱབ་པ་རེད་ཟེར་ཆོག་ར། འདི་ཚོ་ཡང་ནང་འཁྲུག་ཤོར་དགོས་ཀྱི་རྒྱབ་ལྗོངས་དང་འདི་ཚོ་ཆ་ཚང་འདྲ་བོ་ཞིག་འདི་ནང་བྲིས་ཡོང་གི་འདུག་ཡིན་ནའི་བྲིས་མཁན་ཁོ་རང་ཡང་ག་རེ་ཟེར་དགོས་རེད། རྒྱ་ནག་གི་གསར་འགྱུར་ནས་ཚུར་བཤུས་བཞག་རྒྱུ་ཡིན་པ་སོང་ཙང་། ཏན་ཏན་ག་ཚོད་ཟེར་དགོས་རེད། ཡང་མིན་ན་དོན་དངོས་ཀྱི་གནས་ཚུལ་འདྲ་བོ་ཞིག་ག་ཚོད་ཡིན་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་རེད་ཤག་འདིའི་ནང་ལོགས་ལ་རི་མོ་དང་བཅས་པ་ཆ་ཚང་འདྲ་བོ་ཞིག་གནས་ཚུལ་བྲིས་ཡོང་གི་འདུག་ཞུ་ཡ་ཡིན། དེ་འདྲ་འདྲ་བོ་ཅིག་རེད་ཤག་ད་འདི་ཁོ་རང་སྒང་ལ་ཡང་ཅིག་ཞུས་བསྡད་ན་ད་ཡོང་རོགས་བྱེད་མི་འདུག་འདི་རེད་ཤག་དེ་ནས་འདི་རེད་ཤག་ཡང་གནས་ཚུལ་གཞན་དག་འདྲ་བོ་ཅིག་རི་བོ་ཇོ་མོ་གླང་མ་ཟེར་ར། ཇོ་མོ་གླང་མ། ཇོ་མོ་གླང་མ་འཛེག་ཡ་ལ་དེའི་སྔོན་ལ་ཆོག་མཆན་གནང་གི་མི་འདུག་ཡིན་ནའི་རྗེས་སུ་ད་འབྲས་སྤྱི་བརྒྱུད་བྱས་ཨ་ནི་བོད་གཞུང་ལ་ཕར་རེ་སྐུལ་ཞུས་ཡོང་དུས་ཨ་ནི་བོད་གཞུང་གིས་ཨ་ནི་བོད་ཀྱི་ས་ཐོག་ནས་ཡང་རི་བོ་ཇོ་མོ་གླང་མ་འཛེག་ཡ་ལ་བཀའ་འཁྲོལ་གནང་པ་རེད་ཟེར་མ་རེད། དེ་འདྲས་ཀྱི་གནས་ཚུལ་ཅིག་སླེབས། དེ་ནས་མུ་མཐུད་ཀྱི་གནས་ཚུལ་འདྲ་བོ་དེ་མཇུག་གི་དེ་ནང་ལོགས་ལ་ཁོ་ཚོ་འཛེག་ཡས་ཀྱི་འཆར་གཞི་འདྲ་བོ་བསྒྲིགས་པ་ཡིན་པ་ཡིན་ན་ནམ་དུས་དང་དེ་འདྲས་བྱས་བྱས་བྱུང་ཡོད་མ་རེད། ཡང་རྗེས་ལ་འཛེག་ཡས་འཆར་གཞི་སྒྲིག་གི་ཡོད་རེད། དེ་འདྲས་ཀྱི་སྐད་ཆ་འདྲ་བོ་ཞིག་སླེབས་ཀྱི་འདུག་སོང་ཙང་འདི་གནས་ཚུལ་མདོར་བསྡུས་འདྲ་བོ་ཅིག་རེད་ཤག་ད་དེ་ནས་འདི་མཐའ་མ་མཐའ་མ་དེ་རེད་ཤག་ག་རེ་མཐའ་མ་ཟེར་བ་རེད་ད། ད་དེ་1934་དང་དེ་འདྲས་ཀྱི་གནས་ཚུལ་ར། ལུང་ཤར་ལ་མིང་འབྲས་བྱུང་བའི་གནས་ཚུལ་འདྲ་བོ་དེ་འདི་ནང་ལ་བཀོད་བཞག་འདུག་རྩིས་དཔོན་ལུང་ཤར་ལ་ནི་མིང་འབྲས་བྱུང་བའི་གི་ཉེས་པ་བཏང་པ་རེད་ཅེས་དེ་འདྲའི་འདྲ་བོ་ཅིག་བྲིས་གནང་བཞག་འདུག་ཨ་ནི་རྒྱུ་མཚན་འདྲ་བོ་དེ་ཁོ་རང་གི་འདི་གི་ནང་ལོགས་ལ་གཅིག་དུས་ཚོད་འདྲ་བོ་ཅིག་གི་སྔོན་ལ་རྩིས་དཔོན་ལུང་ཤར་དེ་དཔེ་མི་སྲིད་ཀྱི་སྐུ་དབང་ཆེན་པོ་བྱས་བྱས། དགོན་སྡེ་ཁག་དང་ཡུལ་སྡེ་ཁག་གི་དབང་ཆ་ཆ་ཚང་ཁོ་རང་གི་ཕྱག་ལ་ཚུད་ཡོད་རེད་ཟེར་ཆོག་ར། དེ་ནས་ཨ་ནི་དུས་ཚོད་མར་ཅིག་འགྱུར་བ་འགྲོ་བའི་གི་བརྒྱུད་རིམ་གྱི་ཁྲོད་ནས་དབང་ཆ་དེ་ཚོ་ཕར་ཤོར་བ་རེད། ཤོར་བྱས་ཨ་ནི་ད་ཁོ་རང་ལ་དབང་ཆ་ཡོད་དུས་ཨ་ནི་ཀུན་འཕེལ་ལགས་ལ་དེ་འདྲས་ཀྱི་ད་ ཉེས་པ་བཏང་ཡ་དང་འདི་ཚོའི་གི་ནང་ལོགས་ལ་ཁོ་རང་ཡོད་པའི་གི་གནས་སྟངས་འདྲ་བོ་ཅིག་ཡོད་པ་སོང་ཙང་ཕྱིས་སུ་དབང་ཆ་དེ་ཚོ་དགོན་སྡེ་ཁག་གི་ལག་པ་ལ་ཕར་ཤོར་དུས་དགོན་སྡེ་ཁག་གི་གདན་འདུས་ཀྱིས་ཨ་ནི་ཁོ་རང་ལ་གཏིང་ནད་ཀྱི་རྣམ་པ་འདྲ་བོ་བྱས་བྱས་ཁོ་རང་ལ་མིང་འབྲས་ཕྱུང་བ་རེད་ཟེར་གྱི་རྒྱུ་མཚན་འདྲ་བོ་གཅིག་དང་གཅིག་དེ་ཁོ་རང་གི་བཀའ་བློན་དེ་ཚོ་ལ་ངོ་ལོག་བྱས་པ་རེད། དེ་འདྲས་ཀྱི་སྐད་ཆ་འདྲ་བོ་ཅིག་བྲིས་བཞག་གི་འདུག་ཡིན་ནའི་ད་དེ་ཚོ་གཅིག་ནས་ཤུལ་སྐྱོར་འདྲ་བོ་དེ་འདྲ་རེད་མི་འདུག་ཁོ་རང་ཁོ་རང་གི་དེ་གི་ནང་ལོགས་ལ་ཐོས་པའི་སྐད་ཆ་འདྲ་བོ་ཅིག་ར་འདི་འདྲ་འདྲ་བོ་ཅིག་བྲིས་གནང་བཞག་རེད་ཤག་དེ་རེད་ཤག་ད་འདི་སྐུ་མདུན་གྱི་སྐུ་མདུན་ཟེར་བ་ར་གོང་ས་13པ་ཆེན་པོ་དགོངས་པ་གཞན་དོན་དུ་གཤེགས་ཚར་བའི་རྗེས་ལ་རྒྱ་ནག་ནས་སྐུ་ཚབ་ཅིག་སླེབས་ཀྱི་འདུག་འོ་དེ་གི་སྐོར་དེ་སླེབས་ཀྱི་འདུག་སྐུ་ཚབ་ལ་བོད་གཞུང་གི་སྣེ་ལེན་ག་དང་པོ་ཁོང་ཚོ་ག་འདྲས་བྱས་བྱས་བཀའ་བློན་སྦུག་ལ་ཚུར་འབྱོར་ཡོང་པ་རེད། བཀའ་བློན་སྦུག་ནས་ཕར་ག་འདྲས་སེ་འགྲོ་བ་རེད། ལྷ་སར་སླེབས་ནས་བོད་གཞུང་གི་སྐུ་ཚབ་དེ་ཚོས་གི་ག་རེ་ཟེར་དགོས་རེད། བོད་གཞུང་གི་ངོས་ནས་ཨ་ནི་ཧོ་མུན་སུང་ལ་སྣེ་ལེན་ག་འདྲས་སེ་ཞུས་པ་རེད་ཟེར་ཆོག་ར། དེ་ཚོ་ཆ་ཚང་འདྲ་བོ་ཅིག་འདི་ནང་ལ་སླེབས་བསྡད་ཀྱི་འདུག་དེ་འདྲས་འདྲ་བོ་ཅིག་རེད་ཤག་འདི་གི་ཚགས་པར་གྱི་ནང་ལོགས་ལ་པར་ཡང་ཅིག་སླེབས་ཀྱི་འདུག་འདི་རེད་ཤག་སོ་སོ་ད་འདི་གི་ནང་ལོགས་ལ་ཡང་ཅིག་གནས་ཚུལ་དེ་ཚོ་ཆ་ཚང་རྒྱ་ནག་ཅིག་བྲིས་བཞག་རྒྱུ་ཡིན་པ་སོང་འདི་འདྲས་ཀྱི་གནས་ཚུལ་ཅིག་སླེབས་ཀྱི་འདུག་རྒྱ་བོད་གཉིས་བར་ཏར་གཏོང་འགོ་ཚུགས་ཟེར་ཡང་འདི་འདྲས་ཀྱི་གནས་ཚུལ་འདྲ་བོ་ཅིག་རེད་ཤག་ཧོ་མུན་སུང་ལྷ་སར་སླེབས་ཚར་བའི་གི་མཇུག་ལ་ཨ་ནི་ཐད་ཀར་བོད་གཞུང་དང་རྒྱ་ནག་གཉིས་ཀྱི་བར་ལ་ཏར་བཏང་བྱས་ཨ་ནི་ལན་སྐྱེལ་ཟེར་བ་རེད། ཡང་མིན་ན་གནས་ཚུལ་མཁོ་འདོན་བྱས་ཟེར་འདི་འདྲས་ཀྱི་འགོ་ཚུགས་པ་རེད། འདི་སྔོན་ལ་འདི་འདྲས་ཡོད་མ་རེད། འདི་འདྲས་ཀྱི་གནས་ཚུལ་འདྲ་བོ་ཅིག་ཐོ་བརྒྱབ་ཤག་འདི་རེད་ཤག་ད་འདི་པ་ཚོ་འདི་ཡིན་ག་རེ་ཟེར་དགོས་རེད། སྤྱིར་བཏང་བོད་གཞུང་དང་འབྲེལ་བ་ཡོད་རྒྱུ་གི་སྐད་ཆ་འདྲ་བོ་ཅིག་ད་ངས་རགས་པ་རགས་པ་ཞུས་བཞག་པ་ཨ་ནི། འདི་བྱས་བྱས་ད་འདི་ནས་མར་པཎ་ཆེན་རིན་པོ་ཆེ་གི་སྐོར་དེ་ཡིན། འདི་མར་རགས་པ་རགས་པ་ཞུས་བཞག་ན་འགྲིག་ས་རེད་བསམ་བསམ་འདྲ་བོ་ཞིག་སླེབས་ཀྱི་འདུག་འདི་དང་པོ་དང་པོ་ད། སྐད་ཆ་འདྲ་བོ་དེ་གི་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་པེ་ཅིང་ལ་ཕེབས་སྐབས་དང་དེ་རྗེས་རྒྱ་གཞུང་གིས་སྣེ་ལེན་ཞུས་པའི་གནས་ཚུལ་ཟེར་དུས། རྒྱ་ནག་གི་གསར་འགྱུར་ནང་ལོགས་ནས་ཚུར་བཤུས་བཞག་རྒྱུ་རེད། ད་དེ་པཎ་ཆེན་རིན་པོ་ཆེ་ཐོག་མ་པེ་ཅིང་ལ་ཕེབས་པ་རེད་ཟེར། པེ་ཅིང་ལ་ཕེབས་དུས་རྒྱ་ནག་གཞུང་གིས་ཨ་ནི་སྣེ་ལེན་དེ་འདྲས་ཞུས་བཞག་འདུག་དེ་འདྲས་ཀྱི་གནས་ཚུལ་ཅིག་བཀོད་བཞག་འདུག་ད་སྣེ་ལེན་ཞུ་སྟངས་འདྲ་བོ་དེ་ཧ་ཅང་ཚད་མཐོ་པོ་འདྲ་བོ་ཅིག་རེད་བཞག་ཐོག་མའི་གི་ཆ་ལ་ཕེབས་བྱང་སེར་པོ་གི་ནང་ལོགས་ལ་གོང་མ་དང་གཅིག་མཚུངས་ཀྱི་ཨ་ནི་གདན་འདྲེན་ཞུས་པ་རེད་ཟེར་འགྲོ། དེ་ནས་ཨ་ནི་ཡང་གཅིག་ཕེབས་བྱང་ལ་འགྱུར་བ་བཏང་ཡོང་དུས་ཕེབས་གྲུ་སེར་པོ་གི་ནང་ལོགས་ལ་གདན་འདྲེན་ཞུས་པ་རེད། གཡས་གཡོན་ལ་མི་ཚང་མ་ཟེར་བར་དམག་མི་དེ་ཚོ་ཚང་མ་བང་བསྒྲིགས་ནས་བཅུག་བཞག་རེད་ཟེར་ཆོག་ར། དེ་ནས་ཁོ་རང་བཞུགས་ས་དེ་ཡང་ད་མན་ཇུ་གོང་མ་ཐ་མ་བཞུགས་ས་གི་ཕོ་བྲང་དེ་གི་ནང་ལོགས་ལ་ཁོ་རང་བཞུགས་སུ་བཅུག་པ་རེད་ཟེར་བྱས། ད་རྡོག་རྡོག་འདྲ་བོ་དེ་རྒྱ་ནག་གི་གསར་འགྱུར་ནང་ཡིན་པ་སོང་ཙང་པཎ་ཆེན་རིན་པོ་ཆེ་མར་སོག་ཡུལ་ནས་པེ་ཅིང་ལ་ཕེབས་བྱས། ཨ་ནི་པེ་ཅིང་ལ་ཕེབས་དུས་རྒྱ་ནག་གཞུང་གིས་སྣེ་ལེན་ག་འདྲས་ཞུས་པ་རེད། སྣེ་ལེན་ཞུས་པའི་གནས་ཚུལ་འདྲ་བོ་ཆ་ཚང་དེ་ནང་ཅིག་སླེབས་ཀྱི་འདུག་དེ་འདྲས་ཀྱི་གནས་ཚུལ་འདྲ་བོ་ཅིག་རེད། ད་དེ་ནས་མར་ཆ་ཚང་པཎ་ཆེན་རིན་པོ་ཆེ་དང་འབྲེལ་བ་ཡོད་རྒྱུ་སྐོར་གྱི་གནས་ཚུལ་འདྲ་བོ་ཅིག་རེད། ཏིས་མ་འདྲ་མ་འདྲ་ཡོད་རྒྱུ་དེ་ཚོ་མར་ཏིས་ཅིག་འདི་ནང་བཤུས་ནས་འཁྱེར་ཤོག་ཞིང་ད་དེ་འདྲས་འདྲ་བོ་ཅིག་རེད། ད་འདི་ཡིན་ག་རེ་ཟེར་དགོས་རེད། རྒྱ་གཞུང་གིས་པཎ་ཆེན་རིན་པོ་ཆེ་མཚོ་སྔོན་ཞིང་ཆེན་གྱི་ཟླ་འཁོར་བསྐོ་བཞག་འཚམས་ཞུ་གི་མིང་བཏང་། འདི་ཡང་རྒྱ་ནག་གཞུང་ཁོ་རང་ཚོ་གི་འདི་འདྲས་ཀྱི་གནས་ཚུལ་ཅིག་འདུག་རྒྱ་ནག་གཞུང་ཁོ་རང་གི་སོག་པོ་དང་བོད་ཀྱི་ས་ཆ་དེ་ཚོའི་གི་ནང་ལོགས་ལ་ཁོ་རང་ཚོ་གི་ཞིང་ཆེན་འདྲ་བོ་ཅིག་ཆ་བགོས་བྱས་བྱས་ཨ་ནི་སྟངས་འཛིན་བྱེད་ཡས་ཀྱི་སྒྲིག་འཛུགས་འདྲ་བོ་ཅིག་གསར་པ་བཟོས་ཡོང་བྱས། ཨ་ནི་ད་ལྟ་མཚོ་སྔོན་ཞིང་ཆེན་གྱི་བདག་པོ་དེ་པཎ་ཆེན་རིན་པོ་ཆེ་བསྐོ་བཞག་བྱས་ཐག་གཅོད་བྱུང་བ་རེད། ཨ་ནི་པཎ་ཆེན་རིན་པོ་ཆེ་བསྐོ་བཞག་བྱས་པ་མ་ཟད། ཨ་ནི་པཎ་ཆེན་རིན་པོ་ཆེ་མཚོ་སྔོན་བདག་པོ་གི་ཨ་ནི་མཚོ་སྔོན་གྱི་བདག་པོ་ལ་བསྐོ་བཞག་བྱུང་ཡོད་ལ། ཨ་ནི་འཚམས་འདྲི་ཟེར་བ་རེད། ད་ང་ཚོ་ལ་འཚམས་འདྲི་ཞུ་མཁན་གྱི་མི་ཡང་བཏང་བ་རེད། མིའི་མིང་དེ་ཡང་དེ་ནང་བྲིས་བྱས། ད་འདི་ཡང་ག་རེ་ཟེར་དགོས་རེད། བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་འདྲ་བོ་ཅིག་གི་ནང་ལོགས་ལ་ཁོང་ཚོས་ཀྱི་པཎ་ཆེན་རིན་པོ་ཆེ་འདི་ནང་བཅུག་བྱས། པཎ་ཆེན་རིན་པོ་ཆེ་མཚོ་སྔོན་ཞིང་ཆེན་དང་འདི་འདྲས་ཀྱི་བདག་པོ་ལ་ཡང་བསྐོ་བཞག་གནང་བ་རེད། དེ་འདྲས་ཀྱི་གནས་ཚུལ་ཅིག་སླེབས་ཀྱི་འདུག་སོང་ཙང་འདི་གནས་ཚུལ་ལོགས་ཀ་འདྲ་བོ་ཅིག་སླེབས་ཀྱི་འདུག་འདི་རེད་ཤག་པཎ་ཆེན་རིན་པོ་ཆེ་ས་དེ་འདི་རེད་ཤག་ག་རེ་ཟེར་དགོས་རེད། པཎ་ཆེན་རིན་པོ་ཆེ་མར་ཕེབས་ཚར་བའི་མཇུག་ལ་རྒྱ་ནག་གིས་སྣེ་ལེན་ཞུས་རྗེས་ཡང་འདི་ནས་ག་རེ་ཟེར་དགོས་རེད། ད་འདིའི་ནང་ལོགས་ལ་ཁོ་རང་ཚོ་གང་ཡོད་པ་དེ་ཡིན། ད་ག་རེ་ཟེར་དགོས་རེད། བན་ཀུང་ཁྲུའུ་བྱས་བྱས་ག་རེ་ཟེར་དགོས་རེད། ད་ང་ཚོ་ལ་ནི་དོན་གཅོད་འདྲ་བོ་ཅིག་རེད་ཤག་མ་རེད། པཎ་ཆེན་རིན་པོ་ཆེ་གི་གཤམ་འོག་གི་མི་སྣ་དེ་ཚོ་ཚུར་ས་ཆ་འདྲ་བོ་གཅིག་དང་ཁང་པ་འདྲ་བོ་གཅིག་ནང་བསྡད་བྱས་ལས་ཀ་བྱེད་ས་གི་དོན་གཅོད་འདྲ་བོ་ཅིག་བཙུགས། ར་དོན་གཅོད་ཅིག་བཙུགས། ཨ་ནི་འདི་ལ་ཡང་ཅིག་འགྲོ་སོང་ད་དེ་ཚོ་རྒྱ་ནག་གཞུང་གིས་བཏང་གི་འདུག་འོ་དེ་འདྲས་བཏང་བྱས་ཡང་ཅིག་ད་འདི་གི་འཕེལ་རིམ་འདྲ་བོ་འདི་གི་ནང་ལོགས་ནས་གཙོ་བོ་གཙོ་པཎ་ཆེན་རིན་པོ་ཆེ་དང་རྒྱ་ནག་གཞུང་གཉིས་བར་གྱི་འབྲེལ་བའི་གི་གནས་སྟངས་འདྲ་བོ་གཅིག་དང་། ཨ་ནི་ཁོ་ཚོས་གི་པཎ་ཆེན་རིན་པོ་ཆེ་འདི་ཨ་ནི་བེད་སྤྱོད་བཏང་ཟེར་ལབ་ནས་འགྲིག་གི་འདུག་ཡང་མིན་ན་འདི་གི་གནས་སྟངས་འདྲ་བོ་དེར་ཐེ་ཇུས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བོད་གཞུང་གི་ནང་ལོགས་ལ་ལག་པ་འདྲ་བོ་ག་འདྲས་འཆང་ཡག་གི་འབད་བརྩོན་འདྲ་བོ་བྱས། འོ་འདི་འདྲས་ཀྱི་གནས་ཚུལ་འདྲ་བོ་ཅིག་འདི་ནས་ཅིག་མཐོང་ཡོང་གི་འདུག་གཞན་འདི་གནས་ཚུལ་འདྲ་བོ་ཅིག་འདི་འདྲས་རེད། སོང་ཙང་འདི་ལ་ད་པཎ་ཆེན་རིན་པོ་ཆེ་ལ་ཁོ་རང་ཚོས་སྣེ་ལེན་ཞུས་པ་མ་ཟད། པཎ་ཆེན་རིན་པོ་ཆེ་གི་སྐུ་ཚབ་དེ་ཚོ་གི་རྒྱུན་ལྡན་གྱི་ལས་ཀ་བྱེད་སའི་གི་དོན་གཅོད་འདྲ་བོ་ཅིག་ཡང་ག་རེ་ཟེར་དགོས་རེད། གསར་འཛུགས་བྱས་པ་རེད་ཟེར། ད་དེ་ཚོ་གི་འགྲོ་སོང་དེ་ཚོ་ཆ་ཚང་རྒྱ་ནག་གཞུང་གིས་བཏང་གི་འདུག་དེ་ཅིག་ད་འདི་ནི་འདི་རེད་ཤག་འདི་གནས་ཚུལ་འདི་འདྲ་འདྲ་བོ་སླེབས་ཀྱི་འདུག་སིང་ག་པུར་གྱི་གསར་འགྱུར་ནས་ཚུར་བཤུས་པ་ཡིན་ཟེར། ཧོང་ཀོང་གི་གསར་འགྱུར་ནས་ཚུར་བཤུས་པ་ཡིན་ཟེར། འདི་སིང་ག་པུར་ནས་ཚུར་བཤུས་རྒྱུ་རེད། ད་འདི་གི་ནང་ལོགས་ལ་རྒྱ་ནག་གི་དམག་དཔོན་ཀྲང་ཞའོ་ལིན་ཟེར་ཅིག་གིས་པཎ་ཆེན་རིན་པོ་ཆེ་ལ་མེ་མདའ་ཕོན་ཆེན་པོ་ཞེ་པོ་ཅིག་ཕུལ་གྱི་འདུག་ཡ། འདི་གི་སྐོར་ཅིག་རེད་ཤག་ད་དེ་ཚོ་གནས་ཚུལ་ཏོག་ཙམ་མང་པོ་འདུག་མང་པོ་ཟེར་བ་རེད། ད་ལྟ་འདི་འདྲའི་བསྡུས་བསྡུས་དེ་མ་རེད། ཡིན་པ་ཡིན་ན་ད། འདི་ཡང་ཅིག་ག་རེ་ཟེར་རྒྱ་ནག་གི་དམག་དཔོན་ཅིག་གིས་པཎ་ཆེན་རིན་པོ་ཆེ་ལ་མཚོན་ཆ་ཕོན་ཆེན་པོ་ཁྱོན་བསྡོམས་མགོ་སྟོང་ཡིན་ན་ཅིག་ཡོད་ས་རེད་བསམ་བསམ་ཅིག་ཡོད། འདི་ནང་ལོགས་ལ་འདི་འདྲ་འདྲ་བོ་ཅིག་ད་མཚོན་ཆ་ཕོན་ཆེན་པོ་ཕུལ་བའི་གནས་ཚུལ་ཅིག་སླེབས་ཀྱི་འདུག་འདི་འདྲ་འདྲ་བོ་ཅིག་རེད་ཤག་འདི་ཡང་གནས་ཚུལ་འདི་ཟེར་བ་རེད། པཎ་ཆེན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལབ་ནས་འགྲིག་འདུག་ཡང་རྒྱ་ནག་གིས་པཎ་ཆེན་རིན་པོ་ཆེ་ལ་ཅིག་ག་རེ་ཟེར་བ་རེད། ཆབ་སྲིད་ཀྱི་ཐོག་ནས་རོགས་པ་བྱེད་སྟངས་འདྲ་བོ་དེ་ལ་འགྱུར་བ་འགྲོ་བའི་རྣམ་པ་འདྲ་བོ་ཅིག་ད་ཅི་དུས་སུ་ད་ག་རེ་ཟེར་བ་སྣེ་ལེན་ཞུ་ཡས་དང་ལས་ཁུངས་བཙུགས་ཡས་ཀྱི་རྣམ་པ་བཀྲམ་ཙམ་ཡིན་པ་ནི་འདི་ནས་ཡང་མཚོན་ཆ་དང་འབྲེལ་བ་ཡོད་ཀྱི་སྐད་ཆ་ཞིག་སླེབས་བྱས། པཎ་ཆེན་རིན་པོ་ཆེ་སྐུ་ཡི་བདེ་འཇགས་ཟེར་ཡང་མིན་ན་ཕྱོགས་གཞན་དག་ཅིག་ནས་འདི་ནས་ཡང་ཁ་ཕྱོགས་རོགས་གཞན་དག་ཅིག་སྒང་ལ་འགྲོ་གི་ཡོད་པའི་རྣམ་པ་འདྲ་བོ་དེ་འདྲ་ཅིག་མཐོང་གི་འདུག་དེ་རེད་ཤག་འདི་རྒྱ་ནག་གཞུང་གི་ད་དེ་དམག་དཔོན་ཅིག་གིས་པཎ་ཆེན་རིན་པོ་ཆེ་ལ་ཕུལ་བཞག་རྒྱུ་རེད་འདུག་དེ་རེད་ཤག་འདི་ཡང་པཎ་ཆེན་རིན་པོ་ཆེ་ཁོ་རང་རང་གིས་ག་རེ་ཟེར་དགོས་རེད། མེ་མདའ་2000་ཐམ་པ་ཅིག་ཨ་ནི་ཁོ་རང་གིས་སྤུས་གཟིགས་གནང་པ་རེད། ཨ་ནི་མ་ཟད་ཨ་ནི་ཁོ་རང་གི་སྐུ་སྲུང་ལ་དམིགས་བྱས་བྱས་ད་འདི་ནང་ལ་དབྱིན་ཇི་གི་ཚིག་འདྲ་བོ་དེ་རེ་ཇི་མེན་ཊི་ལབ་གི་འདུག་ར། འདི་འདྲས་ཅིག་གསར་འཛུགས་གནང་པ་རེད། ཨ་ནི་ཁོ་རང་གི་འཆར་གཞི་ལ་ཕལ་ཆེར་བིར་གེ་ཌི་ཡར་ལབ་གི་འདུག་འདི་འདྲས་འདྲ་བོ་ཅིག་གསར་འཛུགས་གནང་ཡས་ཀྱི་འཆར་གཞི་ཡོད་ས་རེད། འདི་འདྲས་འདྲ་བོ་ཞིག་བྲིས་བྱས་ད་འདི་ནས་གནས་ཚུལ་དཔེ་ཁ་ཕྱོགས་འདྲ་བོ་ཞིག་ལོགས་ཀ་ལ་འགྲོ་ཡོང་གི་འདུག་རྒྱ་ནག་གིས་པཎ་ཆེན་རིན་པོ་ཆེ་ལ་མཚོན་ཆ་དང་འདི་འདྲས་ཀྱི་ར་གཟེངས་བསྟོད་ཟེར་ནས་འགྲིག་གི་འདུག་འདི་འདྲས་རོགས་རམ་བྱས་དང་པཎ་ཆེན་རིན་པོ་ཆེ་ཁོ་རང་གི་རང་ངོས་ནས་མཚོན་ཆ་སྤུས་གཟིགས་གནང་ཡས་དང་འདི་ནང་ལོགས་ལ་ཡང་སྐུ་སྲུང་དམག་སྒར་ཟེར་ཞིག་སླེབས་ཀྱི་འདུག་པཎ་ཆེན་རིན་པོ་ཆེ་སྐུ་ཡི་བདེ་འཇགས་དང་འབྲེལ་བའི་སྐད་ཆ་ཞིག་སླེབས་སོང་། འདི་འདྲ་འདྲ་བོ་བྱས་བྱས་ཡང་གནས་ཚུལ་འདི་ཚོ་བརྒྱུད་བྱས་ཡང་ཅིག་པཎ་ཆེན་རིན་པོ་ཆེ་ཡར་ཕེབས་ཡས་དང་འདི་འདྲ་གི་དགོངས་པ་བཞེས་ཀྱི་ཡོད་པའི་སྐད་ཆ་འདྲ་བོ་ཞིག་སླེབས་ཀྱི་འདུག་དེ་རེད། འདི་ཡང་ཧོང་ཀོང་གི་གསར་འགྱུར་ནང་ནས་ཚུར་བཤུས་བཞག་ཡིན། དེ་འདྲ་འདྲ་བོ་ཅིག་རེད་ཤག་ད་དེ་ནས་31་གི་ལོ་དེ་ལ་པཎ་ཆེན་རིན་པོ་ཆེ་ནན་ཅིང་ལ་ཕེབས་ཀྱི་འདུག་ར། པཎ་ཆེན་རིན་པོ་ཆེ་དེའི་གཡས་གཡོན་དུ་བ་ལ་ག་རེ་ཞུ་དགོས་རེད། པེ་ཅིང་དང་སོག་པོ་དང་དེའི་གཡས་གཡོན་ལ་བཞུགས་བསྡད་ཀྱི་འདུག་བཞུགས་བྱས་ཨ་ནི་མཛད་པ་འཕྲིན་ལས་ད་རྒྱས་པོ་ཞེ་པོ་ཡིན་པའི་ཡིན་རབས་འདྲ་བོ་ཞིག་ཁོང་ཚོས་ཀྱིས་བྲིས་ཡོང་གི་འདུག་ད་དེའི་ནང་ལོགས་ལ་གསར་འགྱུར་ཚང་མ་བོད་སོག་ལས་ཁུངས་ནས་སྤེལ་ཡོང་གི་འདུག་སོང་ཙང་པཎ་ཆེན་རིན་པོ་ཆེ་མར་བཞུགས་པའི་བརྒྱུད་རིམ་གྱི་ནང་ལོགས་ལ་མཛད་པ་འཕྲིན་ལས་དེ་ཚོ་ཧ་ཅང་རྒྱས་པོ། དུས་འཁོར་དབང་ཆེན་དེ་ཚོ་གནང་ཡོང་དུས་ད་མི་གི་ཁ་གྲངས་དེ་ཚོ་ཧང་སང་མང་པོ་བྲིས་ཡོང་གི་འདུག་ར། བྲིས་བྱས་ཨ་ནི་འདི་འདྲས་ཀྱི་གནས་ཚུལ་འདྲ་བོ་དེ་ཚོ་དང་ཨ་ནི་ཁོ་རང་ཚོ་གི་ཟླ་ཕོགས་དེ་ཚོ་ཡང་དཔེ་ད་ཡང་ཁྲི་བཞི་ཁྲི་ལྔ་འདི་འདྲས་སྤྲད་ཀྱི་ཡོད་རེད་ཟེར་བྱས་དཔེ་མི་སྲིད་མཛད་པ་རྒྱས་པོ་གི་སྐོར་བྲིས་ཡོང་གི་འདུག་ད་དེར་ད་མཐའ་མ་དེ་ལ་པཎ་ཆེན་རིན་པོ་ཆེ་ནན་ཅིང་ལ་གདན་འདྲེན་ཞུ་གི་འདུག་ནན་ཅིང་ལ་གདན་འདྲེན་ཞུས་བྱས་ཨ་ནི་པཎ་ཆེན་རིན་པོ་ཆེ་ལ་མཚན་གནས་དང་ཐམ་ག་དང་གཟེངས་བསྟོད་དང་ཨ་ནི་སྐུ་སྲུང་གི་ཟླ་ཕོགས་ཀྱི་ཆེད་དུ་ད་ཡང་དེ་གནང་པ་རེད། ད་རྒྱ་ནག་དབུས་གཞུང་ངོས་ནས་པཎ་ཆེན་རིན་པོ་ཆེ་ལ་གཟིགས་སྟངས་འདྲ་བོ་ཅིག་ལོགས་ཀ་ཟེར་བྱས་འོ་དེ་འདྲ་གི་གནས་ཚུལ་འདྲ་བོ་ཅིག་སླེབས་ཡོད་འདུག་དེར། འདི་ད་ག་རེ་ཞུ་དགོས་རེད། པཎ་ཆེན་རིན་པོ་ཆེ་དང་བོད་གཞུང་གཉིས་ཀྱི་བར་ལ་ཅིག་སྐུ་ངལ་འདྲ་བོ་ཅིག་བྱུང་པ་འདི་ད་ཅིག་ཡང་བཟང་ཕྱོགས་ཀྱི་རྣམ་པ་འདྲ་བོ་ཅིག་ལ་ཚུར་བྱུང་བྱས་ཨ་ནི་ག་རེ་ཞུ་དགོས་རེད། ད་ལྟ་པཎ་ཆེན་རིན་པོ་ཆེ་གི་ཞབས་གྲས་སྔགས་ཆེན་ཏཱ་བླ་མ་འདི་ཚོ་ཡང་ག་རེ་ཞུ་དགོས་རེད། རྒྱ་ནག་ནས་ཡར་ཕེབས་བྱས་ཨ་ནི་ཀ་སྦུག་བརྒྱུད་བྱས་བོད་ལ་ཕར་ཕེབས་ད་འདི་འདྲས་ཀྱི་གནས་ཚུལ་ཅིག་ཡོང་བྱས་ད། ཅིག་ག་རེ་ཞུ་དགོས་རེད། བོད་དང་པཎ་ཆེན་རིན་པོ་ཆེ་གཉིས་བར་གྱི་གནས་སྟངས་འདྲ་བོ་འདི་གི་ནང་ལོགས་ལ་ཡང་ཅིག་ད་ཅི་མཚོན་ཆ་དང་འདི་འདྲས་ཀྱི་སྐད་ཆ་ཅིག་སླེབས་ཀྱི་ཡོད་རེད། དང་ཕྱོགས་གཞན་དག་ཅིག་ནས་ཁོ་རང་ཚོ་གི་སྐུ་ཚབ་ཡར་བརྒྱུད་བྱས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཕེབས་དང་རྒྱལ་བ་རིན་པོ་ཆེ་མཇལ་བྱས་མར་ཕེབས་ཡས་ཀྱི་གནས་ཚུལ་འོ་འདི་འདྲས་ཀྱི་གནས་ཚུལ་འདྲ་བོ་བྱུང་བྱས་གནས་ཚུལ་འདྲ་བོ་འདི་འདྲས་འདྲ་བོ་ཅིག་ཐོ་འགོད་བཞག་འདུག་འདི་རེད་བཞག་དེ་ནས་34་གི་ལོ་དེ་ལ་པཎ་ཆེན་རིན་པོ་ཆེ་ནང་སོག་བརྒྱུད་བྱས་ད་བོད་ལ་ཚུར་ཆིབས་ཞལ་བསྒྱུར་པ་རེད། དེ་འདྲས་ཀྱི་གནས་ཚུལ་ཞིག་མ་གཏོགས་ཡང་ཅིག་གནས་ཚུལ་ཞིབ་ཚགས་པོ་ཞིག་གང་ཡང་བཀོད་ཡོད་མི་འདུག་ད་དེ་པཎ་ཆེན་རིན་པོ་ཆེ་ཕེབས་སྟངས་དེ་འགྲེལ་བཤད་རྒྱག་གི་འདུག་པཎ་ཆེན་རིན་པོ་ཆེ་ནན་ཅིང་ལ་བཞུགས་ཡོད་པ་ནི་ཤར་རྒྱག་ཡར་ཕེབས་ཀྱི་མེད་པ་བྱས། ནང་སོག་བརྒྱུད་བྱས་ཡར་ཕེབས་ཀྱི་ཡོད་རེད། དེ་འདྲས་ཀྱི་སྐད་ཆ་ཅིག་སླེབས་ཀྱི་འདུག་དེ་རེད་ཤག་ད་འདི་འདྲའི་འདྲ་བོ་ཞིག་ཡིན། གནས་ཚུལ་གཙོ་བོ་འདྲ་བོ་དེ་འདི་ཙམ་ཞིག་ད་ངས་འདི་འདྲའི་འདྲ་བོ་ཞིག་ངོ་སྤྲོད་ཞུས་བཞག་ཡོད། འདི་འདྲ་བོ་ཞིག་ཡིན། འདི་ནང་ལོགས་ལ་ཤེས་ད་ཅི་གི་གང་དེ་ལ་པཎ་ཆེན་རིན་པོ་ཆེ་དང་མི་དྲག་དེ་ཚོ་གི་ལོ་རྒྱུས་སྐོར་ཡོད་པའི་སྐད་ཆ་འདྲ་བོ་ཞུས་བཞག་མི་དྲག་གི་ལོ་རྒྱུས་ཁ་ཤས་ཁ་ཤས་སླེབས་འདུག་ད་འདི་ན་ཞུས་མེད། དུས་ཚོད་བྱས་བྱས་ངས་གནས་ཚུལ་ཕྱོགས་བསྡུས་འདྲ་བོ་བཟོས་བཞག་ཡོད་རེད། འདི་ག་དུས་ག་དུས་ཅིག་མ་རྒྱུན་རིང་པོ་འདྲ་བོ་ཞུས་བསྡད་ན་ཡོང་གི་མི་འདུག་འདི་རེད་ཤག་ང་འདི་སྤྱིར་བཏང་འདི་༸གོང་ས་13་པ་དང་འབྲེལ་བ་ཡོད་པ་ཞིག་གང་ཡང་མ་རེད། ད་འདི་ངས་ཡ་མཚན་པོ་འདྲ་བོ་ཞིག་མཐོང་སོང་། ག་རེ་ཟེར་དགོས་རེད། ད་སྤྱིར་བཏང་ག་རེ་ཟེར་དགོས་རེད། བསམ་ཚུལ་འདྲ་བོ་ག་རེ་བྱུང་ཟེར་ན། གསར་འགྱུར་མར་ཀློག་སྡོད་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཁོ་རང་གི་གསར་འགྱུར་དེ་ཚོ་མར་བྲིས་སྟངས་དེ་ཚོ་ཧང་སང་ཡག་པོ་འདྲ་བོ་ཞིག་རེད་ཤག་ཁོ་རང་གིས་ཐོས་པ་ཡིན་ན་ཐོས་པ་ཟེར་དགོས་རེད། ད་འདི་འདྲའི་ཐོས་ན་ཐོས་སོ། གལ་སྲིད་ཁོ་རང་གིས་ཐོས་པ་ཡིན་པ་ཡིན་ན་ཁོ་རང་ལ་འདི་ལྟ་བུའི་གནས་ཚུལ་དེ་བདེན་པ་ཡིན་པའི་གི་གནས་སྟངས་འདྲ་བོ་ཞིག་མེད་པ་ཡིན་པ་ཡིན་ན་ངས་བདེན་པ་གང་ཡིན་མིན་ཧ་གོ་མ་སོང་ཟེར་འགྲོ། ཡང་མིན་ན་ཤོད་རྒྱུ་ཡིན་ན་ཤོད་རྒྱུ་ཡིན། བསྒྱུར་རྒྱུ་ཡིན་ན་བསྒྱུར་རྒྱུ་ཡིན་ཟེར་དཔེ་གསལ་པོ་འདྲ་བོ་ཞིག་བྲིས་གནང་བཞག་འདུག་ནི་གནས་ཚུལ་དེ་འདི་དཀྱིལ་མ་ལྟ་བུ་ཅིག་བྲིས་གནང་བཞག་འདུག་འདི་ངས་ག་འདྲ་ཡིན་ན་བསམ་བསམ་འདྲ་བོ་བྱུང་སོང་། འདི་ནང་ལོགས་ལ་སྐད་ཆ་འདི་འདྲ་འདྲ་བོ་ཅིག་ཟེར་བ་ར། གནས་ཚུལ་འདི་འདྲ་འདྲ་བོ་ཅིག་བྲིས་བཞག་གནས་ཚུལ་འདི་ངས་ག་རེ་ཟེར་དགོས་རེད་ད། ཚགས་པར་འདི་མར་ཀློག་བྱས། གནས་ཚུལ་སེམས་ལ་དོགས་པ་འདྲ་བོ་སྐྱེས་བྱུང་ར། གནས་ཚུལ་འདྲ་བོ་དེ་འདི་རེད་ཤག་འདི་ག་འདྲས་བྱས་བྱས་བྲིས་ཡིན་ན་བསམ་བསམ་འདྲ་བོ་ཅིག་ལ། འདི་ནང་ལོགས་ལ། ཡེ་ཤེས་འཁྲུངས་ལོ་1700་ཙམ་ལ་རྒྱ་ནག་གོང་མ་ཁང་ཤིས་བོད་དང་ཏུར་ཀི་སི་ཐན་རང་དབང་དབང་དུ་བསྡུས་ཤིང་། 23་གི་ལོ་ལ་ཞིང་ལ་ཕེབས་པ་རེད་ལབ་དུས་གོང་མ་ཁང་ཤིས་ཀྱི་སྐོར་ལ་བཤད་ཀྱི་འདུག་བཤད་བྱས་ཁང་ཤིས་ཀྱིས་1720་གི་ལོ་ལ་བོད་དབང་དུ་བསྡུས་པ་རེད། ཏུར་ཀི་སི་ཐན་དབང་དུ་བསྡུས་པ་རེད། དེ་འདྲའི་དབང་དུ་བསྡུ་མཁན་གྱི་གོང་མ་དེ་23་གི་ལོ་ལ་ཞིང་དུ་གཤེགས་པ་རེད་ཟེར་བྲིས་འདུག་ མངའ་སྡེ་འདི་དཀྱིལ་མ་ལྟ་བུ་ཞིག་ལ་འདུག་ཡིན་རྒྱུ་ད་25་དེ་འདི་གི་བར་ལ་ལོ་ཚིགས་འདི་དཀྱིལ་མ་ལ་བྲིས་ཡོད་རེད། ད་ཡིན་ན་གནས་ཚུལ་འདི་འདྲ་ཞིག་བཀོད་བཞག་འདི་བྲིས་བཞག་དུས་འདི་ག་འདྲ་ཡིན་ན་བསམ་བསམ། འོ་འདི་འདྲ་གི་གནས་ཚུལ་འདྲ་བོ་གཅིག་བྱུང་སྟེ། ད་འདི་ངས་ག་རེ་ཟེར་དགོས་རེད། ཡ་མཚན་མཚན་གྱི་གནས་ཚུལ་འདྲ་བོ་དེ་ཚོ་ཟེར་དགོས་རེད། ཡང་མིན་ན་སོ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 ་སེམས་ལ་དོགས་སློང་འདྲ་བོ་ཡོད་རྒྱུ་གི་གནས་ཚུལ་འདྲ་བོ་ཅིག་ཡོད་ར། གཅིག་འོ་འདི་འདྲ་འདྲ་བོ་ཆགས་སོང་། འདི་འོ་འདི་དོགས་སློང་ཟེར་མཁན་མིན། འདི་ང་རང་ཡ་མཚན་མཚན་འདྲ་བོ་ཅིག་རྒྱ་གར་གྱི་པཎྜི་ཏ་ཅིག་བོད་ལ་ཕེབས་བྱས། ཨ་ནི་བོད་ཕྱོགས་ནས་ར་ག་རེ་ཟེར་དགོས་རེད། ད་ང་ཚོ་གི་ཞལ་ཐང་དང་འདི་འདྲའི་ཕོན་ཆེན་པོ་ཅིག་ཟེར་དགོས་རེད། ཡང་མིན་ན་འདི་འདྲའི་ཅིག་ཁོ་རང་ཚོ་གི་ད་གསོག་སྒྲུབ་བྱས་ཅིག་རྒྱ་གར་ལ་བསྣམས་ཕེབས་ཀྱི་ཡོད་པ་ད་ང་ཚོ་ཧ་གོ་གི་ཡོད་ར། འདི་གི་ནང་ལོགས་ལ་ཁ་གྲངས་འདྲ་བོ་བཤད་བཞག་རྡོག་པོ་40་ཙམ་ཅིག་དབོར་བྱས་བཀའ་བློན་སྦུག་ལ་ཕེབས་སོང་། དེ་འདྲས་སུ་བྲིས་བཞག་དུས་ག་རེ་ཅིག་དབོར་གྱི་ཡིན་ན་བསམ་བསམ་འདྲ་བོ་ཅིག་རེད་བཞག་ཡང་ཁོ་རང་ཚོ་གི་འདི་འདྲས་ཀྱི་ད་ཅ་ལག་རྙིང་པ་དེ་ཚོ་ཁོང་ཚོ་རག་ཡ་ལ། ཁོ་རང་ཚོ་གི་བོད་ལ་ག་རེ་འདྲ་བོ་ཅིག་ཕར་ག་རེ་འདྲ་བོ་ཅིག་གནང་གི་ཡོད་ན་ཟེར་ཆོག་ར། ཚུར་འདི་འདྲ་ཕོན་ཆེན་པོ་ཅིག་ག་འདྲས་སེ་འཁྱེར་ཐུབ་ཀྱི་ཡོད་ན། འོ་འདི་འདྲས་ཀྱི་རྣམ་པ་འདྲ་བོ་ཅིག་སླེབས་སོང་། འདི་ཐད་ཀར་སྐད་ཆ་འདི་འདྲ་འདྲ་བོ་ཅིག་རེད། ད་འདི་འདི་འདྲ་འདྲ་བོ་ཅིག་བཞག་བཞག་གི་དུས་ཚོད་འདྲ་བོ་དེ་རྫོགས་འགྲོ་མཁན་འདྲ་བོ་ཅིག་འདུག་པར་ཁ་ཤས་ཅིག་འདུག་ཡ། ད་འདི་ན་པར་ཡ་མཚན་པོ་འདྲ་བོ་ཅིག་འདི་རེད་བཞག་ཐད་ཀར་བོད་ཀྱི་གནས་ཚུལ་དང་འབྲེལ་བ་ཡོད་མ་རེད། ད་ང་རང་ག་རེ་ཟེར་དགོས་རེད། པར་དེ་ཚོ་ཐོན་ཡོང་དུས་བ་བུ་མཐར་ཕྱིན་ལགས་ལས་དེ་ག་རེ་ཟེར་དགོས་རེད། དྲན་རྒྱུ་འབེལ་པོ་འདྲ་བོ་ཟེར་དགོས་རེད། ཡང་མིན་ན་ཁོ་རང་གི་གསར་འགྱུར་དེ་ཀློག་ཡས་ལ་མི་དེ་ཚོ་གི་མི་ལ་རེ་བ་འདྲ་བོ་ཞེ་པོ་དང་། ཡང་མིན་ན་དེ་འདྲ་རྣམ་འགྱུར་འདྲ་བོ་ཤུགས་ཆེན་པོ་བསྟན་མཁན་འདྲ་བོ་ཅིག་དང་པོ་ད་ག་རེ་ཡིན་ན་བསམ་བསམ་འདྲ་བོ་ཅིག་རེད་ཤག་ཡིན་ན་དེ་གི་འགྲེལ་བཤད་ལྟ་གི་ར། ཁ་ཡར་སློག་མཁན་དེ་རླུང་ལངས་བསྡད་ཡོད་རེད། ཡང་མིན་ན་གཅིག་གད་མོ་བགད་བསྡད་རེད། གཅིག་རླུང་ལངས་བསྡད་ཡོད་རེད་ཟེར་ཆོག་ར། ཨ་ནི་ག་རེ་ཟེར་དགོས་རེད། གད་མོ་བགད་ཅིག་བསྡད་མཁན་དེ་གསར་འགྱུར་མེ་ལོང་ཀློག་མཁན་གྱི་མི་དེ་ཚོ་རེད། གཞན་དག་དེ་ཚོ་གསར་འགྱུར་མེ་ལོང་མ་ཀློག་མཁན་མི་རེད། འདི་འདྲས་ཀྱི་སྐད་ཆ་འདྲ་བོ་ཞིག་སླེབས་ཡོང་དུས། ག་རེ་ཟེར་དགོས་རེད། འདི་ད་ངས་ཐད་ཀར་ང་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱལ་བ་དགུང་གྲངས་13་པའི་གི་སྐུ་མདུན་དང་འབྲེལ་བ་ཡོད་རྒྱུ་འདྲ་བོ་ཞིག་ད་མིན། ད་ཡིན་ན་ཡང་ག་རེ་ཟེར་དགོས་རེད། འདི་གསར་འགྱུར་འབྲི་མཁན་གྱི་མི་དེ་གི་རྣམ་དཔྱོད་འདྲ་བོ་ཅིག་ལ་ང་ཡིད་དབང་འཕྲོག་རྒྱུ་འདྲ་བོ་ཆགས་སོང་། ག་རེ་ཟེར་དགོས་རེད། འདི་དཀྱིལ་མ་ལྟ་བུ་བྱས་ན་ཁོ་རང་འདི་འདྲས་ཀྱི་བསམ་ཚུལ་འདྲ་བོ་ཞིག་བྲིས་ཡོང་གི་འདུག་ད་འདི་རེད། ཕེབས་གྲུ་དེ་གི་པར་འདི་རེད་ཤག་ག་རེ་ཟེར་དགོས་རེད། ད་བོད་གཞུང་གི་མོ་ཊ་ཅིག་མངགས་གནང་པ་རེད། ཕྱིས་སུ་ང་ཚོར་པར་ཅིག་མཐོང་ཡ་ཡོད། དགོན་པའི་ལ་ཆིབས་གྲུ་གི་རྩ་ལ་བཞེངས་བསྡད་རྒྱུ་ཅིག་ད་མཐོང་ཡ་འདུག་བོད་རང་ལ་ཡིན་པས་ན་ཁོ་རང་གི་ཅིག་ག་རེ་ཟེར་དགོས་རེད། ཚགས་པར་ནང་བཀོད་བཞག་རྒྱུ་དེ་འདི་རེད་ཤག་འདི་ཕྱིས་ཀྱི་མོ་ཊ་དེ་རེད། ད་གང་གི་སེར་པོ་དེ་མ་རེད། མོ་ཊ་སྔོན་པོ་ཅིག་མངགས་གནང་སོང་ཟེར་གི་འདུག་འོ་འདིར་འགྲེལ་བཤད་དེ་འདིའི་མོ་ཊ་དེ་མཉམ་དུ་བརྒྱབ་གནང་གི་འདུག་མོ་ཊ་གི་རིན་གོང་ག་ཚོད་གནས་ཀྱི་ཡོད་མེད། བོད་ལ་འགྲོ་ན་ག་ཚོད་དེ་བྱེད་ཀྱི་ཡོད་མེད། དེ་འདྲའི་འདྲ་བོ་ཅིག་འདི་ནང་སླེབས་ཀྱི་འདུག་འདི་རེད། འདི་རྒྱ་ནག་གི་གསར་འགྱུར་ནང་ལ་བྲིས་བཞག་ཡོད་རེད་ད། འདི་ག་རེ་ཟེར་དགོས་རེད། ད་ང་ད་ཅི་ང་ཚོ་གི་དར་རྒྱས་དགོན་པ་དང་བེ་རི་དགོན་པའི་གི་རྙོག་དྲ་སྐོར་དེ་རེད་ཤག་པར་དེ་ཚོ་སྤྱིར་བཏང་ད་ར་འདི་འདྲའི་འདྲ་བོ་ཅིག་རེད་དེ། ཡིན་ན་ཁོང་ཚོས་གི་རི་མོ་གི་སྒྱུ་རྩལ་གི་ཐོག་ནས་ངས་ནི་ཟུར་ཟ་འདྲ་བོ་བྱེད་ཀྱི་མེད་ན་བསམ་བསམ་འདྲ་བོ་ཅིག་འདི་ནང་ལོགས་ལ་ད་འཁྲུག་པ་རྒྱག་མཁན་ཚང་མ་སྐུ་ཞབས་རེད་དོ་ར། ཨ་ནི་ག་རེ་ཟེར་དགོས་རེད། དེ་ར་ན་བཟའ་དང་དེ་ཚོ་ཆ་ཚང་འདྲ་བོ་འདི་འདྲའི་འདྲ་བོ་བྱས་བྱས། ཕྱོགས་གཞན་དག་ཅིག་ནས་རྒྱ་ནག་གི་གསར་འགྱུར་ནང་བཀོད་བཞག་རྒྱུ་དེ་ང་ཚོ་ཚུར་བྱེད་དགོས་པ་རེད་དེ། རྒྱ་ནག་གི་གསར་འགྱུར་གྱི་ནང་ལོགས་ལ་ཡང་འདི་འདྲས་ཀྱི་ག་རེ་ཟེར་དགོས་རེད། རི་མོ་དང་བཅས་ཀྱི་མཉམ་དུ་བྲིས་བཞག་རྒྱུ་འདྲ་བོ་དེ་ཏོག་ཙམ་ག་རེ་ཟེར་དགོས་རེད། སྐྱོན་བརྗོད་འདྲ་བོ་དེ་འདྲ་འདྲ་བོ་མེད་ན་བསམ་བསམ་འདྲ་བོ་ཅིག་རེད་ཤག་དེ་རེད་ཤག་དེ་ཚུར་ཕྱོགས་དེ་དར་རྒྱས་དགོན་པ་ཁོ་རང་གི་རེད་གསུང་གི་མི་འདུག་དར་རྒྱས་དགོན་པ་འདྲ་གི་ཡོད་ས་རེད། ཕར་ཕྱོགས་དེ་བེ་རུ་རེད་ཤག་ཨ་ནི་བེ་རུ་རྒྱ་ལ་ད་ག་རེ་ཟེར་དགོས་རེད། ཟི་ཁྲོན་ཞིང་ཆེན་གྱི་དཔོན་པོ་ལབ་ནས་འགྲིག་འདུག་རྒྱ་མི་དེ་ཚོ་ལངས་ཡོང་གི་ར། འོ་དེ་འདྲས་ཀྱི་པར་འདྲ་བོ་ཅིག་རེད་ཤག་ཡ་མཚན་པོ་འདྲ་བོ་ཅིག་རེད་ཤག་རི་མོ་འབྲི་སྟངས་འདྲ་བོ་ཟེར་ར། འདི་ད་ཅི་ཁམས་བོད་ལབ་མཁན་དེ་རེད། ནང་ཆེན་ཁུལ་ལ་འཁྲུག་པ་ཤོར་ཡས་ཆོག་ར། འོ་དེ་གི་ཁོ་རང་གི་རི་མོ་བྲིས་ཡོད་རྒྱུ་རེད་ད། བོད་དང་ཁམས་པ་སྤུན་གཉིས་འཐབ་འཛིང་བྱས་པ་རེད། འདི་འདྲའི་འདྲ་བོ་ཅིག་རི་མོ་བྲིས་ཤག་དེ་ཚོ་ཚང་མ་ལ་ཟུར་ཟ་འདྲ་བོ་ཅིག་མེད་ན་བསམ་བསམ་འདྲ་བོ་ཅིག་རེད་ཤག་ཅིག་རི་མོ་འབྲི་སྟངས་ལ་ལྟ་ཡོང་གི་ར། དེ་འདྲའི་འདྲ་བོ་ཅིག་འདི་གི་ཚགས་པར་འདི་རག་མ་སོང་། ག་རེ་ཟེར་དགོས་རེད། འདི་ན་ང་ཚོ་ལ་PDF་བཟོ་རྒྱུ་འདི་མ་གཏོགས་ང་ལ་གཞན་དག་ད་ལྟ་ང་ཚོ་གི་པར་རང་རྒྱབ་རྒྱུ་འདི་རག་མ་སོང་། འདི་གཅིག་རག་ན་བསམ་བསམ་འདྲ་བོ་ཅིག་རེད་ཤག་འདི་ད་ལྟ་ཧོ་མོང་སུང་དང་འདི་ཚོ་ཕར་བཀའ་བློན་སྦུག་ནས་བོད་ལ་ཕར་ཐོན་འགྲོ་དུས་རྒྱབ་བཞག་རྒྱུ་གི་པར་ཡིན་གསུངས། འདི་ན་གསལ་གྱི་འདུག་སོང་ཙང་ཡང་གཅིག་གི་པར་འདི་ག་རེ་ཟེར་དགོས་རེད། དེ་སྤུས་ཀ་འདྲ་བོ་དག་ག་འདྲ་བོ་བྱུང་བ་ཡིན་པ་ཡིན་ན་ཡང་སྐད་ཆ་དེ་སྐད་ཆ་ཟེར་བ་རེད། ཡག་ག་འདྲ་བོ་བྱུང་ས་རེད་བསམ་བསམ་འདྲ་བོ་ཞིག་ལས། སོང་ཙང་འོ་འདི་གི་ནང་ལོགས་ལ་ཡང་པར་འདི་མ་ཡིན་པ་པར་གཞན་དག་བྱས་འདུག་འདི་ལྟ་ད་ལྟ་ཁོ་རང་ཚང་མ་མཉམ་རུབ་བྱས་རྒྱུ་ཞིག་ཐོན་ཁ་བླ་མ་ལ་ཆིབས་རྟ་གི་རྩ་ལ་ཡ་ཟེར་བ་རེད། ཡང་མིན་ན་ར་ཁོ་རང་གི་ད་རྟ་མཉམ་དུ་ཡ་བཞེངས་བཞག་རྒྱུ་གི་པར་ཅིག་སླེབས་ཀྱི་འདུག་འོ་འདི་འདྲ་འདྲ་བོ་ཅིག་རེད། ཐུགས་རྗེ་ཆེ། ད་འདི་ག་རེ་ཟེར་དགོས་རེད། ངོ་སྤྲོད་འདྲ་བོ་སྟབས་བདེ་འདྲ་བོ་འདི་འདྲ་འདྲ་བོ་བྱས་ན་མ་གཏོགས་ཡོང་ཡས་སུ་མེད་སྐྱོ་འདྲ་བོ་ཅིག་རེད་ཤག་གང་ཡོད་པ་དེ་མདོར་བསྡུས་མདོར་བསྡུས་ཞུས། ཡང་མང་པོ་བཤད་བསྡད་ན་སོ་སོའི་བསམ་ཚུལ་འདི་ནང་ལ་འཛུལ་འགྲོ་གི་འདུག་ཁོ་རང་ནང་གང་ཡོད་པ་དེ་ད་ལྟ་ང་ཚོའི་གི་དམིགས་བསལ་གྱི་ལས་ཀ་འདྲ་བོ་དེ་ཁོ་རང་ནང་གང་ཡོད་པ་འདྲ་བོ་དེ་མར་ངོ་སྤྲོད་འདྲ་བོ་བྱས་ཡིན་པ་སོང་ཙང་ངས་ད་མདོར་བསྡུས་མདོར་བསྡུས་འདྲ་བོ་བཟོས་ཀྱི་ད་རེས་ངོ་སྤྲོད་ཞུ་ཡས་ཀྱི་ཆ་ཤས་འདྲ་བོ་དེ་འདྲ་ཅིག་ཡིན་ཞུ་ཡས། ཐུགས་རྗེ་ཆེ། དེ་ལ་ཐུགས་རྗེ་གནང་།